ང་ཚོ་ཀེམ་ར་མདུན་ལ་རོ། Behind the scene དཔེ་དཀའ་ངལ་འཕྲད་ཡོད་རེད། ཨོ། རེད། ང་ཚོ་དཀའ་ངལ་ཞིག་དེ་གད་མོ་ཤོར་ཤོར་དཀའ་ངལ་ཞིག་ཨེག་ཤན་ལ་རོ། ཁྲག་པོ་ར་བླུགས་ཚར་རོ། ཨ་ནི་འཛིང་མེ་མདའ་གཞུ་མང་པོ་བྱས་ཚར་རོ། མེ་མདའ་བྱས་ཚར་དུས་ཨ་ནི་ཨོ་ཀེ་ཀཊ་ལ་ཡང་རི་ཤུཊ་བྱེད་ཀྱིན་ལ་རོ། ཨ་ནི་ཏིས་སྒུག་དེར་ཁྲག་དེ་པོ་ར་སྐམ་འགྲོ་འདུག་ཨ་ནི་འཁྱག་བསྡད་རོ། སྐམ་འདུག་དུས་ཡང་གང་འཚམ་ཅིག་ཡང་མགོ་ནས་ཁྲག་བླུགས་འདུག་ཨ་ཤོ་ག་ཅི་དང་པོ་གཉིས་པ་ཅིག་འཁྱག་སོང་ང་དར་སི་ཁོ་ར་རྒྱག་ནི་ཨེག་ཤན། རེད། ཨེག་ཤན་ལ་དེ་ཡང་མགོན་པོ་བཀྲ་ཤིས་འཁྲབ་དགོས་རོ། ཨེག་ཤན་མེད་འདི་ཕི་གའི་འཁྱག་རི་ཐོན་ནི་འོ་འདི་འདྲ་ཆགས་སོང་ང་། འོ་འདི་ཡང་། ད་གང་ལ་གྲི་གཅིག་བཏོན། ཨ་ནི་མཆོངས་ནས་རྒྱ་མི་ལ་བཙུར་དེ་སིན་ཅིག་ཡོད་རེད། ད་འདི་སིན་མེད་པ་བྱས་དངོས་གནས་ཅི་འདི་སིན་ཡག་པོ་འདུག་ཨ། ཡིན་ན་དེ་སྤངས་སོང་ར། སིན་གཅིག་ཁྱེད་རང་ཚོ་རེད། སྐྱིད་པོ་བྱུང་སོང་ལ། སིན་གཅིག་ག་རེ་ལབ་དགོས། ད་ལྟ་ཕའི་ནལ་སིན་ཅིག་མི་འདུག་ཕའིཊ་ང་ཚོ་བྲིས་ཞུས་བྱས་སོང་། འདི་ན་ང་གཉིས་རྟ་བཏང་འགྲོ། ཊྲག་རྩ་འགྲོ། བམ་གཡུག་ཨ་ནི་འདུག་སུ་ཁ་ལོ་ཚུར་ཡོང་ཡ་རོ། ངའི་རྟ་དེ་རྟ་ཨ་མ་རེད། སེང་གེ། ཁོ་རང་མིང་རྟ་དུང་དཀར་རྟ་གི་བུ་རེད་མི་འདུག་ཨ་མ་འདྲ་བ་དང་བུ་རྟ་མཉམ་དུ་རྒྱུག་ཡས་ཅེས་ཀོར་ནེཊ་བྱེད་མ་ཐུབ་ནི། ཨ་འདི་ག་ལ་རྟ་དེ་ཚོ་ཊྲེན་མ་རོ་བ་མུ་བི་འཁྲབ་ཡས་ལ། ཐེངས་མ་མང་པོ་རྒྱུག་འདི་ཡས་ཡོད་མ་རེད་སིན་ནང་ལ། ཨ་ཧ། Question to me is Yuresh. དེ་རིང་འདི་སྲིང་མོ་སི་ར་པི་གི་གང་ལྟར་ཡ་བསམ་གྱི་འདུག་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟད་མོ་གཟིགས་མཁན་གང་ལྟར་ཡ་མཉེས་པོ་བྱུང་བའི་རེ་བ་ཡོད་པ། ཨ་ནི་ལྟད་མོ་འདི་ད་བཟོ་ཡ་ཡ་ལོ་མང་པོ་ཞེ་པོ་ཅིག་འགོར་བ་རེད། སྤྱིར་བཏང་དང་པོ་ངས་དེབ་དེ་བྲིས་ད་ལོ་30་འགྲོ་གི་འདུག་ཨ་ནི་དེབ་དེ་བྲིས་ཚར་བའི་རྗེས་ལ་ཡ་ཅིག་གློག་བརྙན་བཟོ་ཡ་གི་ཐབས་ཤེས་བཏང་བྱས་ཨ་ནི་ལོ་མང་པོ་ཞེ་པོ་ཅིག་འགོར་སོང་། དེ་ནས་ཨ་ནི་ལོ་གསུམ་རྗེས་སྔོན་ལ་ཡ་ངས་གི་ད་བུ་ཆུང་ཀ་ཏ་ལགས་ཀྱི་ད་ཨ་ཧ་མོ་མེན་ཊི་ལ་འདུག་ག་ཚོད་པོ་ཌི་ཁ་སི་ཊི་བྱས་པའི་སྐབས་ལ་ཁོང་གིས་ཤེས་ཡོན་ལ་སྐོར་ལ་གསུངས་སོང་། Bekannter junger Podcaster ist, der ist auch hier im Saal heute. Und durch ihn habe ich dann Khensa Shenphen la kennengelernt. ཨ་ནི་ཁོ་རང་དང་ང་མཇལ་བྱས། ཨ་ནི་ཁོ་རང་གིས་དེ་འདྲའི་གློག་བརྙན་བཟོས་ལོ་མང་པོ་ཞིག་ནས་འབད་བརྩོན་གནང་ཡོད་གསུང་གི་འདུག་ཨ་ནི་འདི་ཕྱི་དྲོའི་ནང་མཉམ་དུ་བྱས་བྱས་ནས། That's what you see today. བ་དེ་རིང་འདི་མཇལ། དེ་ཕྱི་དྲོའི་ཤན་ཕན་ལགས་ལ་ཐུགས་རྗེ་གནང་ཞུ་ཡིན། Das ist auch Freundschaft, die Freundschaft geworden und dieser wunderbare Film. Vielen Dank an ihn. ད་ངས་ཞུ་ཡ་གཞན་དག་ཅིག་ལ་ཡ་ད་ངའི་གཞོན་སྐྱེས་མང་པོ་འདུག་གཞོན་སྐྱེས་གང་ལྟར་ཚོ་ང་ཚོ་བོད་པ་གང་ལྟར་ཡ་སྒྲུང་ཇི་འདྲ་ཡོད་རེད་པ། དེ་ཕྱི་དྲོ་ཟེར་ན་སོ་སོ་སོའི་གི་ནང་མི་གི་སྒྲུང་དེ་གང་ནང་བཞིན་སྤྱི་ཚོགས་ཀྱི་སྒྲུང་གང་ལྟར་ཨ་ནི་འབད་བརྩོན་གནང་བྱས་དེ་གློག་བརྙན་བཟོས་ཡིན་ན་རེད། དེབ་བཟོ་ན་ཡིན་ན་རེད། ཡང་ཌོ་ཀུ་མེན་ཊ་རི་བཟོས་ཡིན་ན་དེ་ཡིན་གཅིག་མིན་གཅིག་བེད་སྤྱོད་གནང་རོགས་གནང་ཞུ་ཡིན། ཨ་ནི་ཁོང་གིས་འདི་གསུངས་ནང་བཞིན། ཨ་ནི་རྒྱ་ལ་ཕྱོགས་གསུམ་བཞུགས་ཡིན་གསུང་གོ་ཨ་ནི་ད་ག་ནང་བཞིན་ཁོང་བཞུགས་བྱས་བོད་ལ་ལོག་ཡག་གི་ང་རང་ཚོ་གང་ཚེ་སྨོན་ལམ་རྒྱག་རེད། བོད་རྒྱལ་ལོ། Der berühmte Dalai Lama wirklich 113 Jahre alt wird, wie er selber sagt, und dass er zurück nach Tibet gehen kann. བོད་རྒྱལ་ལོ། So, ད་ང་ཚོ་དྲི་བ་དྲིས་ལན་གྱི་འགོ་བཙུགས་ཡ་སྔོན་ལ་ང་ཚིག་ཁ་ཤས་ཞུ་དགོས་ཡོད། Firstly, 'cause I want to thank the main person, my point of contact here in Zurich, somebody I've known for a long time, སྔོན་མ་ནས་ངོ་ཤེས་ཡོད་ཅེས། ཨ་ཅག་ཚེ་དབྱངས་ལགས། ཚེ་སྲུང་ལགས། Großen Dank an Tsesung Tsela la. ཚེ་སྲུང་ལགས། ཐུགས་རྗེ་གནང་། Kommt mal her. ཨ་ཅག་ཚེ་སྲུང་ལགས། Aber sie ist immer so scheu. Joy, wie man so schön ཚང་མ་ཕྱག་ཤུགས་ཆེན་པོ་ཅིག་བརྡབ་རོགས་བྱེད། ཨ་ནི་ད་ལྟ་རྡོ་རྗེ་ལགས་ཀྱིས་གོང་དུ་ཞུས་པ་རེད། ང་རང་ཚོ་གཉིས་ངོ་སྤྲོད་ཆགས་ཡ་དེ་བུ་ཆུང་ཀ་དང་ཨ་ཧ་མོ་མེན་ཊི་ད་དེང་སང་ཚང་མ་ཧ་གོ་གི་ཡོད་རེད། ང་ཚོ་བོད་པའི་སྒོ་ནས་ད་པོ་ཌི་ཀ་སི་ཊི་གནད་འགག་ཆེན་པོ་ཅིག་བྱེད་མཁན་ཅིག་རེད་ཁྱེད་རང་རེད་བ། Wir zwei haben uns, wie Herr Wolfgang gesagt hat, durch Bhuchung Kata, einen ganz jungen, tollen Podcaster, tibetischen Podcaster kennengelernt. ཁོ་རང་ངེད་ཀྱིས་ཁོ་རང་ཀོ་ལེཇ་ལ་སྦེང་ལོར་ལ་ཀོ་ལེཇ་སློབ་དུས་ག་ནས་ཁོ་རང་ལ་ངོ་ཤེས་ཀྱི་ཡོད། ཁོ་རང་ང་ལ་སྔོན་མ་ནས་ཕོ་ལོ་བྱས། ངས་ཁོ་རང་ཀོ་ལེཇ་སློབ་དུས་ག་ནས་ཐུག་ཨ་ནི་ཁོ་རང་ཕྲུ་གུ་མ་འདྲ་ཅིག་འདུག་སྔོན་མ་ནས་ཆུང་དུས་ག་ནས་ཁོ་རང་ཅིག་བྱེད་འདོད་དང་ཅིག་སྦྱང་ཡག་དང་ཅིག་མ་འདྲ་ཅིག་བྱེད་ཡག་གི་འདི་མཐོང་སོང་། ཨ་ནི་བུ་ཆུང་ཁྱུག་ཙམ་ཡར་ཤོག Bitte, Bhuchung Kata, bitte hoch auf die Bühne. Ich habe ihn schon von Kind auf kennengelernt. ཨ་ནི་most importantly ང་ཚོ་གི་དེ་རིང་གི་འདི་མཛད་སྒོ་འདི་དང་གློག་བརྙན་བསྟན་ཡ་དང་ང་ཚོ་གི་ད་ག་ལོ་རེད། ཁྱེད་རང་ཚོ་ཚང་མ་འཛོམས་ཐུབ་ཡ། ང་ཚོ་དེ་ཚགས་ཚུད་ང་ཚོ་ཡག་པོ་ཆགས་ཡ་ལ་ད་འགོ་ཁྲིད་ཁོ་རང་གིས་གནང་རེད། དེ་ནས་ Das gesamte Eventmanagement ist von Sesung Zelela gemacht worden. Großen Applaus ཁོ་རང་གི་འགོ་ཁྲིད་ནང་ནས་ཁོ་རང་ལ་ཕྱག་རོགས་མང་པོ་ཡོད་རེད་བ། སོ་དང་པོ་དེ་ཝོ་ལན་ཊི་ཡར་ཚང་མ་ལ་ཕྱག་ཤུགས་ཆེན་པོ་ཅིག་བརྡབ་རོགས་བྱེད་དང་། All the volunteers. So how did you get introduced to the whole Tibetan culture? Because of His Holiness Dalai Lama, because of my deep devotion to him. Yes. Okay. Once again, why is your last name Tsering, Jacqueline Tsering? Because my husband's name is Tsering and we are married, so my name is Tsering now, and my Tsering Foundation is carrying the same name. Yes. All right. So I just wanted to say thank you so much for organizing this whole event. Oh, and you've been an amazing support. Yeah, thank you. You're Thank you so much. most welcome. Thank you. It was a pleasure, and I'm so happy to have met you. So nice to meet you. You are so kind. Thank you. You are really It's karmic. like Tibetans should be. But I wanted to thank you for everything. Thank you for supporting. Thank you for powering this event. It's very kind of you. Thank you. Thank you. I'll give you a hug. So འདི་ཕྱུ་པ་ཅིག་འདུག་ཨ། ཁོ་རང་པཱ་ལགས་ཀྱི་རེད། ཉི་མ་ཆུ་བཞི་སྒང་དྲུག་དམག་ཡོད་དུས་ནས་ཕྱུ་པ་རྙིང་པ་ཨོ་རི་ཇི་ནལ་ཕེ་ནེ་རང་མ་ཊི་རི་ཡལ་ཁོ་ Material is very organic cotton. Look at this here. ངའི་པཱ་ལགས་ཆུ་བཞི་སྒང་དྲུག་གི་དམག་སྤྱི་ཞིག་ཡིན། དམག་སྤྱི་དེ་ཡིན་དུས་ཙམ་པ་ཁོང་ཚོའི་ནོར་བུ་གླིང་ག་ཡོད་དུས་ཙམ་པ་ཨ་ནི་སྐུ་སྲུང་བ་མི་ཡིན། པཱ་ལགས་ཁོ་རང་ནོར་བུ་གླིང་གའི་ནང་ལ་ཨ་ནི་སྐུ་མདུན་སྐུ་སྲུང་བྱས་བྱས་ཡོང་དུས་ཀྱི་ཨ་ནི་ཕྱུ་པ་ཅིག་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་ང་ཚོ་ལོ་70་ད་འདུག་ཟེར་60་ལེན་རོགས་བྱེད་དགོས་རེད། དེ་ཡིན་དུས་ད་ང་ཚོ་དྲན་རྟེན་ཐོག་ནས་ཨ་ནི་འདུག་སེ་བྱས་བྱས་ཨ་ནི་ངའི་སྤུན་པཱ་ལགས་ཀྱིས་ངའི་ཕྱི་ཕྱོགས་ལ་སྤྲད། ཕྱི་ཕྱོགས་ཀྱིས་ང་ལ་སྤྲད། ད་ངའི་གཞུག་གུ་སྤུ་གུ་ལོ་ཆུང་བའི་ཚོ་ལ་ཨ་ནི་ང་ཚོ་ཆུ་བཞི་སྒང་དྲུག་ནང་གི་ད་པཱ་ལགས་དང་ཨ་ཁུ་དང་ཨ་ཞང་དང་ཕྱི་ཕྱོགས་ཚང་མའི་ཚབ་བྱས་བྱས་ཨ་ནི་ང་རང་ཚོ་ནམ་ཡང་ཁོ་རང་ཚོ་བརྗེད་ཡ་མེད་པའི་ཨ་ནི་བསམ་བློ་དེ་འདྲ་ཞིག་འཁོར་གྱི་འདུག Check. You want to test it or not? ངའི་དེ་green light དེ་རོ། Green light དེ་རོ། Yeah. Green light on རེད་ཤག Yours is good too. Yeah. Yeah, ready? ལགས་སོ། Yeah. All right. བཀྲ་ཤིས་བདེ་ལེགས། Rolling, rolling sound. དེ་རིང་དུས་མ་འདྲ་ར་བྱུང་ནས། མ་འདྲ་རེད། Formal ཆགས་འགྲོ། ཨོ། ས་ཆ་ག་ས་ག་ནས་སུད་སི་ལ་འཛོམས་ར། འདི་རྒྱབ་ལོགས་ཀྱི་ཡུལ་ལྗོངས་དེ་མཛེས་པོ་འདུག་བྱས། ག་འདྲ་བྱུང་ཕ་ལའིཊ་སུད་སི་བར་དུ། ཕ་ལའིཊ་ང་ད་པི་ལེན་ར་གཉིས་སྒུག་བསྡད་པ། ད་ང་རེད་LA་ནས་ཚུར་སླེབས་ར་ཀ་ལི་ཧྥོར་ནི་ཡ་ནས་ཨོ། སི་ཊོབ་གཉིས་ཕྱིན་ལེན་པ། ཕལ་ཆེར་ཆུ་ཚོད་རེད་ཆུ་ཚོད་16་ཙམ་ཞིག་ཕེབས་རེད། ཨོ། ཇོ་ལགས་རྡོ་རྗེ་ལགས། ང་ལྡི་ལི་ནས་རེད་བ། ཐག་རིང་ཤོས། ཐག་རིང་ཤོས་ཇོ་ལགས་ཆགས་རེད་རེད། ཨ་ཡིན་ན། ལྡི་ལི་ནས་རེད་བ། 8 hours. 8 hours. Oh, okay. No, ང་རེད་ང་ཐག་རིང་ཤོས་ཤིག་ཨོ། རེད། ང་བོ་སི་ཊོན་ནས། ཆུ་ཚོད་7། ག་འདྲས་འདུག་ནི་ཇེཊ་ལེག་བཏང་སྟེ། ད་ང་དང་པོ་གཉིད་སྐྱིད་པོ་ཁུག་སོང་། ད་ད་ལྟ་འགྲིག་ཤག་ང་ཏིས་མ་ཞིག་ལིང་མ་ར། རེད། ཡ། ད་ལྟ་འགྲིག་ཤག་ཨོ་ཁེ། ཇོ་ལགས་ང་ཚོ་ཉི་མ་ལྡི་ལི་ལ་ཐུག་ཡ་གོ་སྐབས་བྱུང་ར། རེད་རེད། སོ། ཇོ་ལགས་ཐུབ་བསྟན་ལགས་དང་། བསྟན་འཛིན་དོན་གྲུབ། ཇོ་ལགས་བསྟན་འཛིན་དོན་གྲུབ་ལགས་ང་ཚོ་ཕར་སི་ཊི་ཊའིམ་ཐུག་གོ་ར། ཡིན་ནའི་ཉི་མ་ནས་མཐོང་མྱོང་རྒྱུ་རེད་ད། མཐོང་མྱོང་ད་ང་ད། ཁ་སང་ཅིག་ཨོན་ལའིན་མཐོང་འདི་འདྲ། རེད་ཤག་ཁྱེད་ཚོ་ཐུག་དུས་ད་ཡུན་རིང་པོ་དེ་སྔས་ནས་ངོ་ཤེས་རྒྱུ་འདྲ་བོ་ཅིག་ལས་སོ་ཕི་ལིང་། ཡ། ག་འདྲ་ད་ག་འདྲ་འདུག་སུད་སི་སླེབས་ར་ཡང་དམིགས་བསལ་ཚོར་སྣང་འདྲ་ཞིག་སྟེ། སུད་སི་ལ་ད་ ང་སྔོན་མ་སླེབས་མྱོང་རོ། དེ་ད་དེ་ལོ་ཀེ་ཤན་ལ་མ་ཡིན་ན་ཛུ་རིག་སླེབས་མྱོང་། ཡིན་ན་ད་ད་ལྟ་ལོ་9་ཙམ་སླེབས་ཡིན་ས་རེད། ཡིན་ན་ད་ཅེན་ཇེས་དེ་འདྲ་ཞེ་དྲག་གི་མཐོང་གི་མི་འདུག་མིག་མར་ཀེཊ་དཀྱིལ་ལ་རོ། ཡིན་ན་ད་ལྟ་ཨེགས་པི་ལོར་བྱེད་རྒྱུ་རོ། ད་ཨེགས་པི་ལོར་བྱས་ན་དེ་ས་ཁུག་ཡོད་ཀྱི་རེད། ཆུ་བཞི་སྒང་དྲུག་གློག་བརྙན་ནང་ལོགས་ནི་ད་ཁྱེད་རང་ཚོ་མཁྱེན་གྱི་ཡོད་ར། ཡིན་ནའི་ཁྱེད་རང་ཚོ་སྒེར་གྱི་སོ་སོ་ཕྱག་ལས་ག་རེ་གནང་གི་ཡོད་རེད། ཨ་ནི་སོ་སོ་སྒེར་གྱི་ངོ་སྤྲོད་བྱས་ན་ཕྱག་ལས་དང་དེ་འདྲ་གློག་བརྙན་འདི་ནང་ལོགས་ལ་ཡང་ག་རེ་འབྲེལ་བ་ཡོད་རེད་ལབ་ཡ་ཅིག་ར། ལགས་སོ། ད་ལྟ་ང་རང་ལས་ཀ་རང་ཨ་རི་གཞུང་བོ་སི་ཊོན་གྱི་དེ་སི་ཊི་འདྲ་བོ་གཞན་པ་ཅིག་ཡོད་རེད། སམ་མར་ཝིལ་ལབ་ཡིན་ལ། དེ་ལས་ཀ་བྱས་དེ་པྲོ་ཀིའུ་མེན་ཊི་ལས་ཀ་བྱས་ཡོད། པྲོ་ཀིའུ་མེན་ཊི་དང་ཀོན་ཊེག་ཊིང་དེ་རྒྱ་གར་ལ་ཊེན་ཌར་པཱས་བྱེད་ལ་ཡོད་ར། ད་དེ་བྱས་ནས་ལོ་10་འགྲོ། ཨ་ནི་ཡག་པོ་འདུག་ལས་ཀ། ཨ་ནི་ཡིན་ན་ལྟད་མོ་འཁྲབ་པའི་ལ་ང་ཉམས་མྱོང་ཡོད་མ་ར། ཨ་ནི་ First time རེད། First time actor ར། Okay. First time, literally first time ར། First time ལ་ད་ང་ཚོའི་ཌི་རེག་ཊར་ཤ་མི་ལགས་ཀྱིས་ང་ལ་ང་2003་July འགྲོ་ལ་པུན་ཊ་ག་ན་ལ་དེ་ཌོ་མི་ནི་ཀན་རི་པབ་ལིག་ལ་ཝེ་ཀེ་ཤན་བྱེད་ས་ཆ་ཡོད་ར། དེ་ལ་ཚུར་ལོག་དུས་ཀྱི་ལ་ཉི་མ་གཅིག་སྔོན་ལ་ཤ་མི་ལགས་ཀྱིས་ང་ལ་ཊེག་སི་མེ་སེ་ཇི་གནང་སོང་། འདི་རྗེས་ལ་ངས་བོ་སི་ཊོན་ནས་འབྲེལ་བ་བྱེད་པ་ལ་ཡིན་པ། འདི་དེ་ག་ལེ་སྐད་ཆ་བྱུང་ནས་ཁོ་རང་གིས་ཆུ་བཞི་སྒང་དྲུག་སྐོར་ལ་ལྟད་མོ་གཅིག་བཟོ་ཡ་ཡིན་ལ། དེ་ཧ་ལས་པ་ར། ཨ་ནི་ང་རང་པཱ་ལགས་དང་ང་རང་ཧིས་ཊོ་རི་ཡོད་རེད། ཆུ་བཞི་སྒང་དྲུག་འབྲེལ་བ་ཡོད་རེད། ཨ་ནི་དེ་འདྲ་བྱས་ནས་ང་རང་ད་ཨོ་ཁེ་དེ་གོ་སྐབས་ཡག་པོ་འདུག་བསམས། ཨ་ནི་ཨེགས་པི་རི་ཡེན་སི་མེད་ལ་ཡིན་པ། ཨ་ནི་ང་ཆུ་ཚོད་ཤ་མི་ལགས་ཀྱིས་གང་ཡོད་མ་རེད། ངས་ཚང་མ་ཁྱེད་རང་ལ་ཌི་རེག་ཊི་བྱེད་དགོས་ལ་ཟེར་བ། ཨ་ནི་ཨོ་ཁེ་ལ་དེ་ནས་སི་ཊར་ཊི་བྱས་རེད། རེད་རེད། སོ་ལ་རྡོ་རྗེ་ལགས་སྔོན་མ་སོ་སོའི་སྒེར་གྱི་ལོ་རྒྱུས་སྐོར་ལ་ང་ཚོ་སྔོན་མ་པོ་ཌི་ཀ་སི་ཊི་བྱས་བྱས་ར། ཡིན་ན་ཡང་དེ་ནང་ལོགས་ལ་མི་མང་པོ་ཅིག་གལ་སྲིད་དོ་སྣང་བྱུང་མེད་པ་དེ་འདྲ་བྱུང་ཡོད་ན། ལགས་རེད། རེད། སྤྱིར་བཏང་ད་ང་ག་སོ་ལས་ཀ་འདི་ཨར་ཀི་ཊེག་ཅར་ལས་ཀ་བྱེད་ཀྱི་ཡོད་རེད་པ། སྤྱིར་བཏང་ལས་ཁུངས་འདི་ལྡི་ལི་ལ་བྱས། ཨ་ནི་ལས་ཀ་ད་རྒྱ་གར་ག་ས་ག་ལ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙང་ད་ལས་ཀ་འདི་བྱས་ནས་ད་ཕལ་ཆེར་ལོ་35་འགྲོ་གི་ཡོད་རེད། དེ་ཨ་ནི་སྤྱིར་བཏང་ཌི་ཛའི་ནིང་བྱེད་ཡ་བྱེད། ད་ག་ནང་བཞིན་གྱི་ཡང་ཀོན་སི་ཊྲག་ཤན་ཡང་བྱེད་ཀྱི་ཡོད་རེད། དེ་བྱེད་དུས་ད་འདིའི་ཐོག་ལ་ཡ་ལས་ཀའི་ཐོག་ལ་ཡ་དེ་ག་སོ་རེད། ད་ལོ་མང་པོ་ཞིག་ཉམས་མྱོང་འདྲ་པོ་བསགས་བསྡད་ཡོད་རེད་པ། ཡིན་ནའི་གློག་བརྙན་བཟོ་ཡ་དང་དེ་འདྲའི་སྐོར་ལ་ད་ཉམས་མྱོང་དམིགས་བསལ་གང་ཡང་ཡོད་མ་རེད། ཡིན་ནའི་ད་ང་རང་གི་དམིགས་ཡུལ་དེ་ངའི་པཱ་ལགས་དམ་པ་དེ་གི་སྒྲུང་འདི་སྔོན་མ་ངས་ག་སོ་རེད་ཡིག་ཐོག་ལ་ཕབ་བྱས་དེབ་ཅིག་བཟོས་ཡོད་རེད་པ། Flight at the Cuckoo's Behest ཟེར་མཁན་ཅིག་ད་འདི་ཡང་མི་མང་པོ་ཅིག་གིས་ཡང་ཁྱེད་རང་གི་འདི་དེབ་ཀྱི་ཊའི་ཊལ་འདི་མི་འདྲ་འདི་ག་འདྲ་རེད་ཟེར་གི་འདུག་ཨ། དེ་ཡང་འདི་ཞུ་ཡ་འདི་རེད། ཁ་ས་སྐྱབས་མགོན་རིན་པོ་ཆེ་ཚུར་གདན་འདྲེན་མ་ཞུས་པའི་གི་སྔོན་འདི་ལ་མཚན་འདི་ལ་ཡ་པཱ་ལགས་ཀྱི་ཇ་ཁུ་ཡུ་ཅིག་སྐད་ཅིག་གོ་སོང་། ཁོ་རང་འདི་གསུང་གི་འདུག་ང་ལ། དེ་ཡིན་དུས་ཙང་ནས་ཨ་ནི་འདི་ཇ་ཁུ་ཡུ་སྐད་དེ་ཁོ་རང་གི་དཔེ་མ་སྲིད་ཅིག་ག་སོ་རེད། ད་ཅིག་རྟེན་འབྲེལ་བཟང་པོ་འདྲ་པོ་ཅིག auspicious sign། དེ་ཁོ་རང་ང་ལ་མང་པོ་གསུངས་རེད་པ། དེ་ཆེད་དུ་ངའི་དེབ་ཀྱི་ཊའི་ཊལ་འདི་Flight at the Cuckoo's Behest བཞག་ཡ་ད་རྒྱུ་མཚན་འདི་རེད། ཨ་ལེ་ཨ་ལེ། ཡ། འདི་བྱས་ཨ་ནི་ག་སོ་ད་ཁོ་རང་གི་དེབ་འདི་ངས་བྲིས་བྱས། འདིའི་རྗེས་ལ་ཡ་ད་ག་སོ་རེད། ལོ་མང་པོ་ཞིག་ཐོག་ནས་ངས་ད་འདི་གློག་བརྙན་ཅིག་བཟོ་ཐུབ་ན་བསམ་འབད་བརྩོན་མང་པོ་ཞིག་བྱས་པ་རེད། ད་གློག་བརྙན་བཟོ་མཁན་མང་པོ་ལ་འབྲེལ་བ་བྱས་རེད་པ། ཨ་ནི་ཁོ་རང་ཚོ་གང་ག་གིས་ད་ཨོ་ཁེ་འདི་བཟོས་པ་ཡིན་ན་དང་པོ་ཁྱེད་རང་སི་ཀི་རིབ་ཅིག་དགོས་རེད་ཟེར་བ། སི་ཀི་རིབ་དེ་མེད་པ་ཡིན་ན་ཨ་ནི་གློག་བརྙན་བཟོ་ཡ་དང་པོ་ག་སོ་བ་སུ་ལ་བཀའ་མོལ་གནང་པ་ཡིན་ན་ཁག་པོ་ཡོད་རེད་ཟེར་བྱས། ཨ་ནི་སི་ཀི་རིབ་རའི་ཊར་ཅིག་བཙལ། ཨ་ནི་སི་ཀི་རིབ་རའི་ཊར་འདི་ད་ལྟ་བོ་ལི་ཝུཌ་ནས་འབྲེལ་བ་མང་པོ་ཞིག་བྱས། ཨ་ནི་ཁོ་རང་ཚོས་ང་ལ་ཡ་ཅིག་ཡིན་རྒྱུ་རྒྱ་གར་ཡིན་པ་བྱས། ཨ་ནི་ནིའུ་ཡོག་བེ་སི་ཀྱི་ཇོ་སེཕ་མེ་ཐིའུ་ཟེར་མཁན་མི་ཅིག་མཉམ་དུ་འབྲེལ་བ་བྱུང་སོང་། ཨ་ནི་ཁོ་རང་གིས་ང་སི་ཀི་རིབ་འདི་བཟོ་ཡ་ལ་ཁོ་རང་གིས་ད་ང་རྒྱབ་སྐྱོར་འདྲ་པོ་བྱས་པ་རེད། ཡིན་ནའི་ཁོ་རང་གིས་དེ་དུས་ཁོ་རང་གིས་American Script Writers Association ཁོ་རང་མེམ་བར་ཡིན། ཨ་ནི་ཁོ་རང་ཚོའི་གི་ཕི་སི་དེ་ག་སོ་རེད། ཕིག་སི་རེད། ཡིན་ནའི་མི་ནི་མམ་ཕི་སི་ང་ལ་ཅར་ཇི་བྱེད་ཀྱི་ཡིན་ཟེར་བྱས། ཨ་ནི་དེ་དུས་ག་ས་མི་ནི་མམ་ཕི་སི་ཁོ་རང་ཅར་ཇི་བྱས་བྱས་ངས་སི་ཀི་རིབ་ཆ་ཚང་བཟོས་པ་རེད། ད་སི་ཀི་རིབ་བཟོས་ཚར་བའི་རྗེས་ལ་ཡ་ཁོ་རང་གིས་ཨ་ནི་འབད་བརྩོན་གནང་། ད་ག་ནང་བཞིན་ངའི་གི་བོ་ལི་ཝུཌ་ལ་ཡ་མི་གི་ཨེ་ཇེན་ཊི་མི་སི་ཊར་སན་ཇེ་བྷ་ཊ་ཅར་ཇི་ཟེར་མཁན་ཅིག་ཡང་ཁོ་རང་ལ་ངས་ཨ་པོའིན་ཊི་བྱས། ཨ་ནི་ཁོ་རང་གིས་ག་ས་ག་ལ་སི་ཀི་རིབ་འདི་བཏང་། you know ཊ་རའི་བྱས་པ་རེད། ད་ག་སོ་རེད། འདི་པྲོ་ཌིའུ་སི་ག་འདྲ་བྱེད་དགོས་ཡིན་ན། ཡིན་ནའི་ད་ག་བྱུང་ཡོད་མ་རེད་པ། ལོ་མང་པོ་ཅིག་འགོར་བ་རེད། ཨ་ནི་མཐའ་མ་དེ་ཨ་ནི་ཁྱེད་རང་མཉམ་དུ་ད་ག་སོ་ང་ཚོ་པོ་ཌི་ཀ་སི་ཅིག་བྱས་པའི་སྐབས་ཁྱེད་རང་གིས་ཨ་ནི་ག་སོ་ཤན་པན་ལགས་ཀྱིས་དེ་འདྲའི་ཅིག་འཆར་གཞི་ཞིག་འདུག་ཨ་ནི་ང་ཚོ་འབྲེལ་བ་ཞིག་ཁྱེད་ཀྱིས་བཟོས་གནང་བ་རེད་པ། ཨ་ནི་འདིའི་རྗེས་ལ་ཤན་པན་ལགས་མཇལ། ཨ་ནི་ཤན་པན་ལགས་ཀྱིས་ཨོ་ང་ཡང་དེ་འདྲའི་འཆར་གཞི་ཅིག་ཡོད་ཅེས་ཁོ་རང་གསུངས་པ་རེད། ཨ་ནི་ཁོ་རང་མཉམ་དུ་ཌིས་ཀ་ཤན་བྱས་ཚར་བའི་རྗེས་ལ་ཁོ་རང་གིས་ཨོ་འདི་ཡག་པོ་འདུག་ང་ཚོ་བྱེད་ཐུབ་ས་རེད་ཟེར་བྱས། ཁོ་རང་གིས་འདི་བཀའ་གནང་སོང་བ། ཨ་ནི་ད་འདི་བ་ཇེཊ་སྐོར་ལ་བཀའ་མོལ་ཡོང་གི་རེད་བ། ཨ་ནི་ཁོ་རང་ཟེར་ན་ཨ་ནི་བ་ཇེཊ་གང་ཉུང་ཉུང་ཞིག་ཐོག་ལ་ང་ཚོ་ཊ་རའི་བྱེད་དགོས། ཨ་ནི་ཕལ་ཆེར་ང་ཚོས་ག་རེ་ཟེར་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་པས་ན་འགྲིག་གི་འདུག་ཨ་ནི་ང་རང་ཚོ་རང་གིས་བྱས་བཞག་དགོས་ཟེར་བྱས། ཨ་ནི་འདི་ག་རེ་ཟེར་རེད། ད་འགོ་ཚུགས་ཡ་ཐག་ཆོད་པ་རེད་ལགས། དེ་བྱས་ཙང་ཨ་ནི་འདིའི་རྗེས་ལ་ཡ་ཨ་ནི་that's history རེད་བ། ད་we're here in Zurich རེད་བ། ཨ་ནི་ག་རེ་ཟེར་རེད། Premiere in Switzerland. ད་ག་ནང་བཞིན་རོ་ཊར་ཌམ་རེད། ཌུ་བུག་རེད། ག་ས་ག་ལ་བྱས་ཚར་རེད། ཨ་ནི་ནིའུ་ཡོག་ཊོ་རོན་ཊོ། སན་ཧྥ་རན་སིས་ཀོ། ད་ལྟ་ག་བ་རེད། ཝན་ཀུ་ཝར། བོ་སི་ཊོན། Boston, yeah, Portland. དེ་བྱེད་དུས་རྒྱབ་སྐྱོར་དཔེ་ཡག་པོ་འདུག་ཨ་ནི་ལྷག་པར་དུ་བོད་པའི་མི་མང་ནང་ལ་ཡ་ཅིག་དེ་ག་སོ་གང་གས་ཀྱི་མཉེས་པོ་གནང་གི་འདུག་ར། དེ་ཡིན་དུས་ཙང་ནས་ཨ་ནི་གང་བྱས་ད་ཞུ་ཡ་ལ་ཡ་ཁྱེད་རང་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཁྱེད་རང་གིས་འདི་possible བཟོས། I mean, you're the catalyst རེད་བ། དེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད། ག་ས་ངས་ལོ་མང་པོ་ཕྱིན་ནས་འབད་བརྩོན་བྱས་བསྡད་པ་བྱུང་ཡོད་མ་རེད་རེད་བ། ཁྱེད་རང་གིས་ང་གཉིས་གཉིས་ཐུག་ཡ་གི་གོ་སྐབས་ཅིག་བཟོས། འདི་བྱུང་བ་རེད། ལགས། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ལགས། ད་ངའི་མིང་བསྟན་འཛིན་དོན་གྲུབ་ཡིན། སྐྱེས་ས་རྒྱ་གར་དམག་སྒར་ལ་ཡིན། ངའི་པཱ་ལགས་རྙིང་མ་དམག་མི་རེད། དམག་མི་གི་སྡེ་དཔོན་རེད་བ། སྡེ་དཔོན་དང་པོ་འདི་བྱམས་པ་དགའ་ལྡན་ལགས་རེད་བ། སྡེ་དཔོན་གཉིས་པ་འདི་ཨ་མདོ་དོན་གྲུབ་རེད། ངའི་པཱ་ལགས་རེད་བ། ཨ་ནི་ང་དམག་མི་སྨན་ཁང་ལ་སྐྱེས་རྒྱུ་རེད། དམག་སྒར་ནས་འོ་རྒྱ་གར་བཏང་ནས་བྱས། ཨ་ནི་དེ་ནས་ལོ་90་11་བར་དུ་རྒྱ་གར་ལ་བསྡད། ཨ་ནི་དེ་ནས་བལ་ཡུལ་ལ་མུབ་བྱས་རེད། བལ་ཡུལ་ལ་མུབ་བྱས། སློབ་གྲྭ་འགྲོ་ས་དེ་མ་སུ་རི་མོ་ཌརན་སི་ཀུལ་འགྲོ་ཡིན་པ། མ་སུ་རི་མོ་ཌརན་སི་ཀུལ་ད་སློབ་གྲྭ་སྒོ་བརྒྱབ་ཚར། ཨ་ནི་དེ་ནས་ཨ་ནི་ཨ་རི་ལ་མུབ་བྱས། ལོ་2001་July 4th ཨ་རི་གི་Independence Day ལ་ང་མུབ་བྱས་ར། དེ་ནས་བྱས་ཨ་ནི་ཕ་གི་ལ་འདི་བྱས་ཡིན། ག་རེ་ཟ། Finance and Banking གི་བེག་གྷ་རའུན་ཌི་ཡོད་ར། འོ་འདི་བྱས། ཡིན་ནའི་འདོད་པ་ཁེངས་མི་འདུག་ཡ། སོ་སོ་ཅིག་ཞིག་འདོད་པ་གཞན་པ་ཡོད་དུས་སློབ་གྲྭ་འགྲོ་བསྡད་འདོད་པ་ཁེངས་མི་འདུག་ཨ་ནི་ག་ལེ་ག་ལེ་བྱས་ཨེག་ཊིང་ལ་བྱས། ཨ་ནི་ད་ལྟ་ང་ལོས་ཨན་ཇེ་ལིས་ཀ་ལི་ཧྥོར་ནི་ཡ་བསྡད་ཀྱི་ཡོད་བ། ཀ་ལི་ཧྥོར་ནི་ཡ་ཨེག་ཊིང་རང་པར་སུ་བྱེད་ཀྱི་ཡོད། དེ་བྱས་ལས་ཀ་ཚང་མ་པཱར་ཊ་ཊའིམ་རེད་ང་། གཟའ་ཁ་ལ་ཉི་མ་གསུམ་ལས་ཀ་བྱེད། ཧྥ་རེན་ཆི་གི་ཕའིན་ཌའི་ནིང་དེ་འདྲ་འདུག་ཉི་མ་གསུམ་ལས་ཀ་བྱེད། ཨ་ནི་མང་ཆེ་ཨིན་ཊར་ནེཊ་སྒང་དེ་སང་ད་ཨིན་ཊར་ནེཊ་སྒང་སེལ་སི་དེ་འདྲ་འདུག་འོ་དེ་འདྲ་འདྲ་བྱེད། ཨ་ནི་ཝིག་ཨེན་ཌི་ཚང་མ་འཛིན་གྲྭ་འདྲ་དེ་འདྲ་ལེན། ཨེག་ཊིང་གི་འཛིན་གྲྭ། སློབ་གྲྭ་སི་ཀུལ་རང་མ་འགྲོ་བ་བྱས། ཡིན་ནའི་ཨེག་ཊིང་གི་སི་པེ་སི་ཕིག་ཀི་ལ་སི་དེ་འདྲ་ཡོད་རེད་བ། སི་ཀི་རིབ་བྷི་རེག་ཌའུན་བྱེད་ཡ་འདྲ་བོ་དེ་འདྲ་དང་ཨོན་ཀེམ་ར་ཀི་ལ་སི་དེ་འདྲ། ཨོ་ཌི་ཤན་གི་ཀི་ལ་སི་དེ་འདྲ་ལེན་ཡ་དེ་འདྲ་ཡོད་རེད་བ། འོ་དེ་འདྲ་ལེན། ཨ་ནི་འོ་དེ་འདྲ་བྱས། ཨ་ནི་ཡ་ང་ག་རེ་ཟ་འདི་ཤན་པའི་མཉམ་པོ་ག་འདྲས་ཨིན་ཊྲོ་ཌིའུ་སི་ཆགས་སོང་ལབ་ན། ང་2022ལ་ང་བལ་ཡུལ་འགྲོ་ཡིན་པ། ངའི་པཱ་ལགས་ནད་པ་རེད་བ་ད་དུས། བལ་ཡུལ་ལ་འགྲོ་དུས་ང་གྲོགས་པོ་ཁ་ཤས་མཉམ་པོ་འཆམ་འཆམ་བྱེད་བསྡད་པ་འོ་ད། སྐོར་ར་དེ་ལ་བསྡད་དུས་ཨ་ནི་ངའི་རོགས་པ་དེ་གིས་ག་རེ་ཟ་ཤན་པན་ལགས་ངོ་ཤེས་ཀྱི་འདུག་བ། ཡིན་ནའི་ཤན་པན་ང་རང་པར་སོ་ན་ལི་ངོ་ཤེས་མེད། ཡིན་ན་གོ་མྱོང་ད་ཡོད་རེད་བ། སུ་ཡིན་པའི་ཧ་གོ་གི་རེད་བ། ང་ཚོ་བོད་པ་ཚང་མ་གིས། ཨ་ནི་དེ་འདྲ་ཅིག་ངོ་སྤྲོད་བཏང་སོང་། ངོ་སྤྲོད་བཏང་ཨ་ནི་ང་རང་གི་ཉི་མ་ད་ལྟ་Amazon Prime དང་Hulu དང་དེ་འདྲ་ག་ལ་ཡོད་རེད། མུ་བི་ལི་ས་མེ་ནི་ཡ་ལབ་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་ཚོ་ང་dark comedy དེ་འདྲ་འདུག་དེ་འདྲ་ཆུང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 ་འཁྲབ་བསྡད་ཡོད་བ། འོ་དེ་འདྲ་ཨ་ནི་ང་རང་གི་ད་རིལ་འདྲ་བོ་ཆུང་ཆུང་ཤན་པན་ལ་བསྟན་ཡིན་པ། ཨ་ནི་ཤན་པན་གྱིས་ད་དུས་ཡ་རྗེས་ལ་ཀོན་ཊེག་བྱེད་དགོས་བ་ཟེར། ཨ་ནི་ང་LA ལ་ཚུར་སླེབས། LA ལ་ཚུར་སླེབས་ཟླ་བ་གསུམ་རྗེས་ལ་ཨ་ནི་ཤན་པན་ཀོལ་སླེབས་སོང་། ཨ་ནི་ཀོལ་ནང་ལ་ཨ་ནི་པའུན་20ཅིག་བཅག་རོགས་གྱིས། ཨ་ནི་སྐྲ་འདི་མ་གཏུབ་རོགས་གྱིས། སྐྲ་རིང་བཏང་ང་། ཨ་ནི་རོལ་ཅིག་ཡོད་ཟེར། ཨ་ནི་ད་དུས་ང་རོལ་རྡོག་རྡོག་ག་རེ་ཡིན་ཧ་གོ་གི་ཡོད་མ་རེད། མགོན་པོ་བཀྲ་ཤིས་འཁྲབ་ཡ་ཡིན་པས་ཧ་གོ་གི་མེད་བ། ཨ་ནི་ག་ལེ་ག་ལེ་སི་ཀི་རིབ་སླེབས། ཨ་ནི་འོ་འདི་འདྲའི་བྱས་ན་ཨ་ནི་Four River Six Ranges ཆུ་བཞི་སྒང་དྲུག་དང་འབྲེལ་བ་སླེབས་རེད་ང་། ཆགས་སྡང་དབང་འདུག་ཟེར། ད་དེ་འདྲ་ང་ཚོ་པྲོ་ཌིའུ་སར་ར་ཞྭ་ལགས་རྡོ་རྗེ་ལགས་བྱས། འདི་ནང་ལོགས་ལིཌ་ཀེ་རེག་ཊར་གཉིས་ཆ་དེ་ཡོད་ར། དེ་རིང་ང་རང་ཡང་གོ་སྐབས་བཟང་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་བྱས། དེ་འདྲ་འདི་ད་གིན་ཞྭ་ལགས་རྡོ་རྗེ་ལགས་ཀྱིས་འདི་སྐོར་ལ་ཏིག་ངོ་སྤྲོད་བྱས་བྱས་ས་ད་ནི་ཕར་སི་པི་རི་མི་ཡར་མང་པོ་ཞིག་བྱས་ར། མང་ཆེ་ད་བོད་པའི་སྤྱི་ཚོགས་རང་ནང་ལོགས་བྱས་ར། འདི་གི་ཉམས་མྱོང་འདྲ་ཅིག་ད་ཁྱེད་རང་ཚོ་མང་པོ་ཅིག་ལ་ཁྱེད་རང་ཚོ་ཕེབས་ཡོད་ར། འདི་གི་ཉམས་མྱོང་འདྲ་ཅིག་ཏིག་ད་འདི་ཕལ་ཆེར་ཕར་སི་ཊའིམ་འདྲ་ཡིན་ན་བོད་པ་ཅིག་ས་ཆ་རང་ལ་འགྲོ་བྱས་ཅིག་སྟོན་ཡས་བྱུང་ར། ཕལ་ཆེར་ཕར་སི་ཊའིམ་ཡིན་གྱི་རེད། འདི་ག་ཆེན་པོ་འདི་མེག་ནི་ཊུཌ་འདི་ག་ལ་ད་ཆེ་ཕར་སི་ཊའིམ་རེད། ནམ་རྒྱུན་ཕེ་སི་ཊི་ཝལ་གཅིག་ལ་སྟོན་ནི་བཞག་བཞག་འགྲོ་ཅི་མ་ཤེས། རེད། ཊུར་འདྲ་བྱེད་ཡོད་མ་རེད། དེ་འདྲ་དམིགས་བསལ་བྱེད་ཡོད་མ་ར། ད་དེ་འདྲ་ཤུགས་ཆེན་པོ་བྱེད་ཡོད་མ་རེད། ཕལ་ཆེར་རྒྱ་གར་ལ་མ་ཤེས། ཆ་ཚང་ངོ་ནོར་ཐ་མེ་རི་ཀ་བྱས་ཡུ་རོབ་ཆ་ཚང་འགྲོ་སྐོར་ར་བསྐོར་ཡོད་ར། ད་དེ་རིང་ཛུ་རིག་ལ་བྱས། ཨ་ནི་དེ་རིང་སང་ཉིན་གནངས་ཉིན་ཡང་འདུག་ཨ། ལགས་རེད། འདི། ཇི་ནི་ཝ། སང་ཉིན་ཇི་ནི་ཝ། སང་ཉིན་ཇི་ནི་ཝ་རེད། འདི་ཤུལ་ཡ་བྷ་ར་སེལ་སི། ཨན་ཊི་ཝར་པིན་ཡིན་པ་རེད། ཨན་ཊི་ཝར་པིན། འོ་དེ་ཡི་ཉམས་མྱོང་གསུངས་དང་ཅིག་ད་པི་རི་མི་ཡར་འདི་ཡ་མ་འགྲོ་སྟངས། བོད་པ་ནང་ལ་དངོས་གནས་ཁོ་ར་ད་སི་ཀི་རིན་འདི་ནས་ང་མ་གཞི་མུ་བི་པར་ཁོ་ར་འདི་ཆ་ནས་ཡུན་རིང་པོ་ཆགས་ཡོད་མ་རེད་བ། ཨ་ནི་བོད་པ་ཀོ་མུ་ནི་ཊི་འགྲོ་བ་འདི་ཌི་ཕ་རེན་སི་ག་རེ་འདུག་ལབ་ན་སི་པེ་ཤ་ལི་མུ་བི་དེ་འདྲས་དཔེ་ཊ་ཆིང་སབ་ཇེཀ་རེད་བ། འདི་མི་ཚང་མ་ལ་ཨི་མོ་ཤ་ནལ་ཨ་ཊེ་ཆི་མེན་ཊི་ཡོད་རེད་བ་འདི་ལ། འདི་བཞིན་ཁ་སང་ང་མི་ནི་སོ་ཊ་གི་བོད་པ་གི་མེན་སི་ཀི་རི་ནིང་འདི་འགྲོ་དུས་མུ་བི་ཚར་ནས་ཨ་ནི་ཨ་ཅག་ལགས་འདི་འདྲས་ཡར་ཕེབས་སོང་། ཁ་བཏགས་ཡོད་ངུ་གི་འདུག་བ། ངུ་དུས་ཨ་ནི་དངོས་གནས་ད་ངས་ཨོ་ཁེ་ལས་ཀ་དེ་ཕྱིན་ཅི་ཡག་པོ་ཅིག་ཕྱིན་ཡིན་ས་རེད་བསམ་ས་ཕི་ལིང་ཅིག་ཡོད་ར། ཨ་ཀམ་པི་ལིཤ་མེན་ཊི་གི་ཕི་ལིང་ཅིག་ཡོད་ར། འོ་འདི་སླེབས་ཀྱི་འདུག་ར། ཨ་ནི་སྤྱི་ཚོགས་ནང་ཨེ་པི་རི་ཤི་ཨེཊ་ཤུགས་ཆེན་པོ་བྱེད་ཀྱི་འདུག་ག་ཅི་ལབ་ན་ཆུ་བཞི་སྒང་དྲུག་ཚང་མ་གོ་བསྡད་ཡོད་ར་བ། གོ་བསྡད་ཡིན་ནའི་ད་བི་ཞུ་ཨལ་ནང་འདུག་མཐོང་ཡོད་མ་ར་བ། ད་ལྟ་འོ་འདི་ཕྱིན། ཊ་ཅིང་འོ་འདི་དུ་མོ་མེན་ཊི་འདི་ཤུགས་ཆེ་ཤོས། རེད། I think ད་ང་རང་དང་པོ་རོ་ཊར་ཌམ་པི་རི་མི་ཡར་བཏོན་པ། ནས་རི་ཨེག་ཤན་ཨོ་ཌི་ཡེན་སི་རི་ཨེག་ཤན་དེ་མིག་སི་ཀ་རའུ་ཌི་རེད། ཨིན་ཇི་དང་བོད་པ་གཅིག་པུ་མ་རེད། Rotterdam International Film Festival རེད་བ། དེ་ལ་it was a mixed audience. ཚང་མ་མཉེས་པོ་གནང་སོང་། རི་ཨེག་ཤན། པི་ཡོར་རི་ཨེག་ཤན། སྐད་ཆ་མ་བཤད་ནས་རི་ཨེག་ཤན་དེ་ཚང་མ་ཨི་ནི་ཤལ་རི་ཨེག་ཤན་དཔེ་སྤོ་རྒྱག་རེད་ཤག That's the finally reach it. སོ་སོ་དང་པ་འདི་སི་ཀི་རིན་ལ་མཐོང་ལ་ཨ་ནི་འདི་གང་ལ་སོ་སོ་པི་པལ་དེ་ཚོའི་རི་ཨེག་ཤན་དེ། Honest reaction, initial reaction དེ་སེམས་པ་དགའ་པོ་ཅིག་དང་མིག་ཆུ་མང་པོ་ཤོར། A lot of compliments. So དཔེ་ཡག་པོ་ཅིག་ཨོ་ཝར་ཨོལ་ག་པར་འགྲོ་ཡིན་ན་བོ་སི་ཊོན་ལ་ཚང་མ་སོལ་ཌི་ཨའུཊ། བོད་པ་མང་ཆེ་སོ་སོ་ཨེག་སི་པེག་ཊེ་ཤན་ལས་ལྷག་སྟེ། I think མི་མང་ཆེ expectation is a little bit lower than what, maybe it's just the བོད་པ་གི་ད་བྱུང་ཡོད་མ་རེད། I think in that regard, definitely a successful, you know, accomplishment for the Tibetan people as well. ད་ལྟ་བར་དུ་པི་རི་མི་ཡར་ཕལ་ཆེར་ཚང་མ་འགྲོ་སོལ་ཌི་ཨའུཊ་ཡིན་ས་ར། རེད། ཕལ་ཆེར་དེ་འདྲ་ཞིག་འདུག་ད་ཁ་སང་ཛུ་རིག་མ་རེད། ཛུ་རིག་ཞིག་རེད་ལི་ད། འདི་གླེང་པ་ཡིན་ན་ཁ་སང་ ཛུ་རིག་ཛུ་རིག་དང་པོ་ཅིག་བྲིན་ས་མ་རེད་བསམ་བསམ་འགྲོ་ཅིག་ཊི་ཀེ་ཉོ་ཡ་ལས་དཀའ་ལས་འདུག་ལི་ད། རེད་རེད། ཨ་མ་དེ་ལ་བེད་བཟོ་ནི་ད་དུང་བཀའ་བཀྱོན་བཏང་རོགས་བཏང་རོགས་བྱེད། རེད་རེད། རེད། ངས་ཨ་ནི་ལ་དང་ཊི་ཀེ་རག་མི་འདུག་ཁྱེད་རང་ཉམས་མྱོང་ག་འདྲ་བྱུང་། ང་ཉམས་མྱོང་དཔེ་ཡག་པོ་བྱུང་རེད་པ། སྤྱིར་བཏང་མ་གཞི་གློག་བརྙན་དང་དེ་འདྲའི་གི་སྐོར་ལ་ཡ་ཉམས་མྱོང་ཞེ་དྲག་གང་ཡོད་མ་རེད་པ། ད་ང་རང་གི་སྒྲུང་འདི་ཅིག་སྟོན་དགོས་འདུག་བཟོ་དགོས་འདུག་བསམ་བྱས་འདི་ཅིག་ག་ས་འབད་བརྩོན་བྱས་པ་རེད་པ། དེ་ཡིན་དུས་ཙང་ད་འདི་ནང་ལ་ཡ་ཅིག་འཛུལ་བྱས་ཅིག་བྱས་ཡིན་དུས་ཙང་དངོས་གནས་ཉམས་མྱོང་དཔེ་ཡག་པོ་བསགས་སོང་། ཨ་ནི་ད་ལྟ་ད་ཕེ་སི་ཊི་ཝལ་ག་ས་ག་ཐེངས་པ་གཉིས་ཕྱིན་པ་རེད་པ། ད་ཨིན་ཊར་ནེ་ཤ་ནལ་ཕིལམ་ཕེ་སི་ཊི་ཝལ་དེ་བ་ལ་ཡ་ག་ས་རེད། མི་མང་གི་རི་ཨེག་ཤན་ལྟ་ཡོང་དུས་ཙང་དངོས་གནས་དྲང་གནས་འདི་བཟོས་ནས་གོ་ཆོད་ཤག་བསམ་ཡ་ཅིག you know ག་རེ་ཟེར་ན་ང་ཚོའི་བོད་པའི་གི་ཅིག་ལོ་རྒྱུས་འདི་མང་པོ་ཅིག་གིས་མཁྱེན་གྱི་ཡོད་མ་རེད་པ། ཨ་ནི་ལྷག་པར་དུ་ང་རང་ཚོ་ནང་ཆོས་དང་དེའི་སྐོར་ད་མང་ཆེ་མཁྱེན་གྱི་ཡོད་རེད། ཡིན་ནའི་ད་ང་ཚོའི་གི་རྒྱ་མི་ལ་ཡ་དེ་འདྲའི་ཁ་གཏད་བཅག་པ་དང་ཅིག་འཛིང་པ་ཆོར་བ་དེའི་ལོ་རྒྱུས་དེ་སུ་གཅིག་གིས་མཁྱེན་གྱི་མི་འདུག་བ། མང་ཆེ་གིས། ཨ་ནི་ཁ་སང་གཟིགས་མཁན་རོ་ཊར་ཌམ་ཡིན་པ་ཡིན་ན་རེད་དེ། ཨ་ནི་ཕ་གིའི་ཌི་བུག་ལ་གཟིགས་མཁན་ཁོ་རང་ཚོའི་རི་ཨེག་ཤན་ལྟ་དུས་ཙམ་ནས་དངོས་གནས་དེ་བཟོས་ནས་དངོས་གནས་འགྲིག་ཤག་བསམ་ཡ་ཅིག་ད་བོད་པའི་གི་ལོ་རྒྱུས་དེ་མི་མང་ལ་ཡ་ཁྱབ་ཐུབ་ཡ་ལ་ཡ་ཅིག་ཕན་ཐོགས་ཡ་ལ་ཡ་དེ་གི་ཅིག་ག་སོང་རེད། ཡག་པོ་བྱུང་ཤག་ལགས། འདི་ལ་དེ་འདྲ་ད་སྤྱི་ཚོགས་ང་རང་ཚོའི་སྤྱི་ཚོགས་ནི་ད་དོ་སྣང་བྱེད་ད་བྱེད་ར། རྒྱ་ནག་གཞུང་ནས་དོ་སྣང་འགྲོ་ཤུགས་ཆེན་པོ་བྱེད་ཡོད་ས་ར། ཁ་སང་དེ་འདྲ་རོ་ཊར་ཌམ་དང་དེ་བ་ལ་དེ་འདྲ་རྩོམ་དེ་འདྲའི་བྲིས་རྒྱུ་འདྲ་བྱུང་དོ། ཕ་གི་ལ་ཡང་ཁོང་ཚོས་ཁོ་རང་ཚོ་གི་ཐོག་ནས་ཡང་གློག་བརྙན་སྟོན་ཡ་འགྲོ་དང་དེ་འདྲ་བྱུང་དོ། རེད། གང་འདྲ་བྱུང་། རྒྱ་གར་ལ་ཡིན་པ་ཡོད་ཕལ་ཆེར་དེ་འདྲ་སྔོན་མ་Goa Film Festival ལ་དང་པོ་སྟོན་ཡ་འགྲོ་བྱས་ཡང་བར་དུ་ལ་ཡང་ཕྱིར་འཐེན་བྱེད་དགོས་གལ་དང་དེ་འདྲ་གང་མང་པོ་རེད། སྤྱིར་བཏང་ད་དེ་འདྲའི་པི་རི་མི་ཡར་ཐོག་ནས་ད་གང་མང་པོ་བྱུང་ཡོད་ར། ཁྱེད་རང་གཉིས་ཡིན་པ་ཡིན་ནའི་ལ་ད་ལྟ་དེའི་གློག་བརྙན་དེ་འཁྲབ་པའི་སྐབས་སུ་རེད། རྡོ་རྗེ་ལགས་ཡིན་པ་ཡིན་ན་དེ་ནང་ལ་ད་ཕར་སི་ཊི་ཊའིམ་ཡིན་གསུང་གི་འདུག་པྲོ་ཌིའུ་སི་གནང་བ་དེ་འདྲའི་ཐོག་ནས་དཀའ་ངལ་འགྲོ་ག་འདྲ་ཕེ་སི་ཡོད་མཁན། དཀའ་ངལ་ག་འདྲ་ཡིན་ན། དཀའ་ངལ་ད་དཀའ་ངལ་མང་པོ་རེད། དཀའ་ངལ་ད་མང་པོ། First time actor རེད། ཨ་ནི་དཀའ་ངལ་མང་པོ་ཡོད་རེད། ད་དཀའ་ངལ་ཆེ་མི་ཚོ། I think those are Production side གི་དཀའ་ངལ། ང་ཚོ་ཨེག་ཊིང་སའིཌ་དེ་རོ། ང་ཚོ་ཀེམ་ར་མདུན་ལ་རོ། Behind the scene དཔེ་དཀའ་ངལ་འཕྲད་ཡོད་རེད། རེད། ང་ཚོ་དཀའ་ངལ་ཞིག་དེ་གད་མོ་ཤོར་ཤོར་དཀའ་ངལ་ཆེ། ལགས་རེད་ལགས་རེད། ད་སྤྱིར་བཏང་ད་ག་ཚོད་རེད། ཨེག་སི་པི་རི་ཡན་སི་ད་གིན་ངས་ཞུས་པ་ནང་བཞིན་རེད། ཡག་པོ་ཞེ་དྲག་བྱུང་རེད་རོ། ཨ་ནི་ང་ཚོ་ད་ཉམས་མྱོང་ག་མེད་དུས་ཙམ་ནས་ཅིག་ཤན་པིན་ལགས་ད་གློག་བརྙན་བཟོ་ཡ་ཁོ་རང་ཉམས་མྱོང་ཆེ་ཤོས་ཁོ་རང་བྱས། ད་ག་ནང་བཞིན་འདི་ད་མུ་བི་བཟོ་ཡ་གི་དབུ་ཁྲིད་མཁན་གང་ག་ཁོ་རང་རེད་བ། ག་རེ་ཟེར་ན་ད་བ་ཇེཊ་ཆུང་ཆུང་དང་ཊའིཊ་ཡིན་དུས་ཙམ་ནས་ཨ་ནི་འདི་ནང་ལ་ཡ་ཅིག་པྲོ་ཌག་ཤན་གི་ཅིག་ཧའུ་སི་འཚོལ་ཡ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གི་ཀ་སི་ཊིང་ད་ག་ནང་བཞིན་མིའུ་ཟིག་ད་ཅིག་ཡོད་རེད་བ། དེ་ཚོ་མང་པོ་ཅིག་ད་འདི་ཕྱག་ལས་མང་ཆེ་གང་ག་ཁོ་རང་གནང་བ་རེད། དེ་ཡིན་དུས་ཙམ་ནས་ད་འགན་དུ་མ་སོང་ན་གང་ག་ཁོ་རང་གིས་བཞེས་གནང་བ་རེད་བ། ད་ངའི་གི་ཕྱོགས་ནས་ད་ཁོ་རང་གིས་དངུལ་དེ་བཏང་དངུལ་དེ་བཏང་ཟེར་དུས་ཙམ་ནས་ད་འདི་བཏང་ཡ་དེ་རེད་མ་གཏོགས་གཞན་ཅིག་ཕ་གིར་ཁོ་རང་ཚོ་འཁྲབ་ས་ལ་ང་ཐེངས་པ་གཅིག་བཅར་བ་ཡིན། དེ་དུས་ཉི་མ་གསུམ་ཕ་གིར་བསྡད་པ་ཡིན། ཨ་ནི་ཁོ་རང་ཚོ་སྐུ་ལས་སྐྱོན་སྟངས་བལྟས་པ་ཡིན། དངོས་གནས་དེ་དུས་དངོས་གནས་ཉིན་མཚན་མེད་པར་ཁོ་རང་ཚོ་འཁྲབ་བྱས། ཁོ་རང་ཚོ་དངོས་གནས་སྐུ་ངལ་མང་པོ་མྱངས་ཡོད་རེད། ལྷག་པར་དུ་ག་རེ་ཟེར་དགོས་རེད། ས་ཆ་མཐོ་པོ་རེད་བ། དེ་འདྲའི་ཨ་ནི་ལས་ཀ་བྱེད་དགོས་ཡ། ཨ་ནི་ད་ག་ནང་བཞིན་ཅིག་ དུག་ལོག་དེ་ཚོ་ཡིན་མིན་པས་ཞོགས་ཀས་ནས་དགོང་དག་བར་ད་ག་རང་གོན་བསྡད་ཨ་ནི་ཁག་པོ་རེད་བ་དེ། དེ་བྱེད་དུས་ངའི་བསམ་པ་ང་ལ་ད་ཉམས་མྱོང་ད་ག་ཚོད་རེད། པྲོ་ཌག་ཤན་གྱི་ཕྱོགས་ནས་མ་གཏོགས་གཞན་འཁྲབ་ཡ་དེ་ཚོ་སྐོར་ད་ཁོ་རང་ཚོས་མང་མཁྱེན་གྱི་རེད། འཁྲབ་ཡ་ཐུབ་བསྟན་ག་འདྲ་བྱས། འཁྲབ་ཡ་ང་ཨེག་སི་པི་རི་ཡན་སི་ཚང་མ་དཀའ་ལས་དེ་ཡོད་ར། ཡིན་ན་དཔེ་སྐྱིད་པོ་བྱུང་སོང་ལ། ཨ་ནི་ཨེག་སི་པི་རི་ཡན་སི་དེ་སོ་སོ་ཡར་རྒྱས་ཞུས་ཏེ་སོ་སོ་གི་སེལཕ་ནོ་ལེཇ་དང་learning to listen, listening skills ཡོད་ར། དངོས་གནས་ཅིག་ཨེག་ཊར་བྱེད་ཡ་ལ་དེ་མང་པོ་སྦྱང་དགོས་ར། On the spot. So learning curve དེ་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་དཀའ་ལས་བྱུང་ལ་སོ་སོ་གི་དེ་སྔོན་མ་ནས་དེ་ཨེ་ཐི་ལེ་ཊིག་དུ་ཡོད་ར། So དཀའ་ལས་བྱུང་ཟིན་ན་ཨེན་ཇོའི་བྱས་སོང་། སྐྱིད་པོ་བྱུང་སོང་། Specifically, personally དཀའ་ལས་ལབ་ན་ད་ག་འདྲ་བྱུང་རེད་ད། ང་ཚོ་དེ་འདྲ་ཡོང་གི་འདུག་འདི་སྐབས་སུ་དཀའ་ངལ་ཞུ་སོར། རེད། རྒྱུན་རིང་པོ་བྱུང་ནས་མ་ད་དེ་ཡང་དེ་ཡང་ཚོར་བ་ རེད། ཉམས་མྱོང་ཡག་པོ་འདུག་ད་དེ་བྱས་ནས་སི་ཊེན་ཌི་ཨའུཊ་བྱེད་ཀྱི་མི་འདུག་ག་རེ་བྱུང་ན་པིན་པོའིན་ཊི་བྱེད་དཀའ་ལས་ཁག་པོ་འདུག་ཡ། རེད་རེད་རེད། ང་ད་དུས་ཚོད་གཉིས་དྲན་གྱི་འདུག་གཅིག་ལྟ་སྟངས་དང་སྦྱང་ཡ་བྱོས་རོ། འདི་སྒང་ལ་ང་ཚོས་མཁན་པོ་འཁྲབ་མཁན་འདུག་དཔལ་ལྡན་ལ་ཁོ་རང་རྟ་ཁ་ནས་རིལ། རྟ་ཁ་ནས་རིལ་རོ། ཨ་ནི་རིལ་དུས་མཐོང་རོ། ཨ་ནི་ད་སོ་སོ་རྟ་ཁ་ལ་ཞོན་ནས་སེམས་པ་ནང་རོ། ཚང་མ་ཞོན་བསྡད་ཡོད་རོ། ཨ་ནི་ད་ཁོང་གི་ཕི་ཡ་འདི་ན། ད་ཊོ་རོཊ་བྱེད་མྱོང་ཡོད་རོ། ཡིན་ན་གེ་ལོབ་དེ་འདྲ་བྱེད་མྱོང་ཡོད་མ་རོ། ཁོ་རང་ཤུགས་ཆེན་པོ་བཏང་དེ་འདྲ་བྱེད་མྱོང་ཡོད་མ་རོ། ཨ་ནི་འོན་ཏེ་ཏིས་ཕི་ཡ་དེ་ཨོ་ཝར་ཀམ་བྱས་ཏིས་དགོས་སོ། ད་ཁོང་ཚོ་ཧ་གོ་མ་རེད། ང་རང་སོ་སོ་ནང་ལོགས་རོ། ཨིན་ཊར་ནལ་རོ། ཨ་ནི་ཨིན་སི་ཌེན་ཊི་གཉིས་པ་འདི་ང་ཚོ་འདི་ན་མུ་བི་ནང་ཨེམ་བུ་ཤི་སིན་ཅིག་ཡོད་རེད། People Liberation Army ཞོགས་ཀའི་ཆུ་ཚོད་དང་པོ་གཉིས་པ་དེ་འཁྲབ་བསྡད་རོ། ཨ་ནི་འདི་ན་ང་མེ་མདའ་ཐད་བྱས་སིན་ཅིག་ཡོད་རོ། འོ་འདི་ན་ད་ཁྲག་རྫུན་མ་བྱུག་རོ། ཁྲག་རྫུན་མ་བླུགས་དེ་འདྲ་བྱེད་དུས་པུ་ར་ཞོགས་ཀའི་གནམ་གཤིས་གྲང་མོ་ཆུ་ཚོད་དང་པོ་གཉིས་པ་ལ་གནམ་གཤིས་གྲང་མོ་ཁྲག་རྫུན་མ་བླུགས་བསྡད་ཡོད་རོ། ཨ་ནི་ཀཊ་ལབ་ནས་ཡང་རི་ཤུཊ་བྱེད་ཡིན་ལབ་དུས་ཡང་ཐེངས་མ་དྲུག་བདུན་ཅིག་བྱེད་ཡིན་ཟེར་རི་ཤུཊ་འདི། ཨ་ནི་ཁ་ཅིག་ཨེག་ཤན་ལབ་རོ། ཁྲག་པུ་ར་བླུགས་ཚར་རོ། ཨ་ནི་འཛིང་མེ་མདའ་གཞུ་མང་པོ་བྱེད་ཚར་རོ། མེ་མདའ་བྱེད་ཚར་དུས་ཨ་ནི་ཨོ་ཁེ་ཀཊ་ལབ་ཡང་རི་ཤུཊ་བྱེད་ཡིན་ལབ་རོ། ཨ་ནི་ཏིས་སྒུག་དེར་ཁྲག་དེ་པུ་ར་སྐམ་འགྲོ་འདུག་ཨ་ནི་འཁྱག་བསྡད་རོ། སྐམ་འདུག་དུས་ཡང་གང་འཚམ་ཅིག་ཡང་མགོ་ནས་ཁྲག་བླུགས་འདུག་ཞོགས་ཀའི་ཆུ་ཚོད་དང་པོ་གཉིས་པ་ལ་ཅིག་འཁྱག་སོང་། འདར་སིག་ཁོ་རང་རྒྱག་ནས་ཨེག་ཤན། རེད། ཨེག་ཤན་ལབ་དུས་ཡང་མགོན་པོ་བཀྲ་ཤིས་འཁྲབ་དགོས་རོ། ཨེག་ཤན་མེད་དུས་ཕ་གི་འཁྱག་རི་ཐོན། འོ་འདི་འདྲ་ཆགས་སོང་ང་། འོ་འདི་ཕི་ཟི་ཀ་ལི། Yeah, you reminded me actually. ང་རང་དཀའ་ལས་གཅིག་བྱུང་སོང་། ཨེག་ཊིང་བྱེད་དུས་ལ་ང་ཚོ་སིན་གཅིག་ཡོད་རེད། ང་ཚོ་ཀུན་དགའ་བསམ་གཏན་རྟ་སྒང་ལ་འཛེགས་ནས་སི་ཊན་ཊི་བྱེད་ར། ཨ་ནི་ང་ཚོ་སི་ཊན་ཊི་ཊིམ་ནེ་པཱལ་གྱི་སི་ཊན་ཊི་ཊིམ་ཁོང་ཚོ་དེ་ཅ་ལག་ད་མུ་སི་ཊང་ལ་ཅ་ལག་འཁྱེར་དཀའ་ལས་ཁག་པོ་ར། འདི་ང་མང་ཆེ་དེ་སི་ཊན་ཊི་ཀོ་ཨོར་ཌི་ནེ་ཊར་ཚང་མ་ནེ་པ་ལི་རེད་ད། ཁོང་ཚོ་གི་བེམ་བུ་དེ་གི་བེམ་བུ་ཤིང་གི་བཙུགས། ཨ་ནི་ང་ཚོ་དེ་རོབ་འདྲ་བོ་ཅིག་སི་ཊི་རེབ་ཨོན་བྱས་ནས་ང་རྟ་ རྟ་སྒང་ལ་ལངས་ཡ་ར། རྟ་སྒང་ལ་ལངས་ཡིན། དེ་ཚང་མ་behind the scenes ལ་རྗེས་མ་ད་ཡ་ར་ཟེར་གི་འདི་མུ་བི་ལ་ཚུད་ཡོད་མ་རེད། Because the didn't ཐོན་ཡག་པོ་ཐོན་ཡོད་མ་རེད། ཡིན་ན་རྟ་སྒང་ལ་མང་པོ་ཊ་རའི་བྱས་རེད། three four takes བྱས་རེད་ད། རྟ་སྒང་ལ་གྲི་གཅིག་བཏོན། ཨ་ནི་མཆོངས་ནས་རྒྱ་མི་ལ་བཙུགས་དེ་སིན་ཅིག་ཡོད་རེད། ད་འདི་སིན་མེད་པ་བྱས་དངོས་གནས་ཅིག་འདི་སིན་ཡག་པོ་འདུག་ཨ། ཡིན་ན་དེ་ཕངས་སོང་ར། སིན་གཅིག་ཁྱེད་རང་ཚོ་སྐྱིད་པོ་བྱུང་སོང་ལ། སིན་གཅིག་ག་རེ་ལབ་དགོས། ད་ལྟ་ཕའི་ནལ་སིན་ཅིག་མི་འདུག་ཕའིཊ་ང་ཚོ་བྲིས་ཞུས་བྱས་སོང་། འདི་ན་ང་གཉིས་རྟ་བཏང་འགྲོ། ཊྲག་རྩ་འགྲོ། བམ་གཡུག་ཨ་ནི་འདུག་ཚུར་ཁ་ལོ་ཚུར་ཡོང་ཡ་རོ། ངའི་རྟ་དེ་རྟ་ཨ་མ་རེད་སེང་གེ། ཁོ་རང་མིང་རྟ་དུང་དཀར་རྟ་གི་བུ་རེད་མི་འདུག་ཨ་མ་འདྲ་བ་དང་བུ་རྟ་མཉམ་དུ་རྒྱུག་ཡས་ཅེས་ཀོ་ཨོར་ཌི་ནེ་ཊི་བྱེད་མ་ཐུབ་ནས། ཨ་ནི་འདི་ག་ལ་རྟ་དེ་ཚོ་ཊེན་མ་རོ་ཨ་མུ་བི་འཁྲབ་ཡས་ལ། ཨ་མ་མང་པོ་རྒྱུག་འདི་ཡས་ཡོད་མ་རེད་སིན་ནང་ལ། ད་སྤྱིར་བཏང་དེ་འདྲའི་གི་ཐོག་ནས་ད་དཀའ་ངལ་དང་ཉམས་མྱོང་མང་པོ་བྱུང་ཡོད་ར། ཇོ་ལགས་ཡིན་པ་ན་སོ་སོའི་གི་པཱ་ལགས་ཀྱི་ལོ་རྒྱུས་འདི་ཐད་ཀར་ད་ད་རང་ནང་ལ་འབྲེལ་བ་ཆགས་བསྡད་ཡོད་ར། ཁྱེད་རང་གཉིས་ཡིན་པ་ཡིན་ནའི་ལས། ད་ལྟ་འདི་ཁྱེད་རང་གི་པཱ་ལགས་ཀྱི་ལོ་རྒྱུས་ཅིག་ད་ལྟ་འདི་ནང་ལ་དཔེ་མཛོད་ཀྱི་ད་ལྟ་སྟོན་གོ་གསུང་གི་འདུག་ཇོ་ལགས་ཡིན་པ་ཡིན་ནའི་སྔོན་མ་སོ་སོའི་གི་པཱ་ལགས་ཀྱི་ད་ལྟ་ཕྱག་དེབ་ད་ལྟ་བཏོན་ཚར་བོད་ཡིག་ནང་ལ་ཡོད་རེད་གསུང་གི་འདུག་ད་འདི་འདྲའི་གི་ཐོག་ནས་ཅིག་ཚང་མ་འབྲེལ་བ་ཆགས་བསྡད་ཡོད་ར། དམིགས་བསལ་གྱི་ད་ལྟ་གློག་བརྙན་འདི་འཁྲབ་པའི་སྐབས་སུ་ཡང་སོ་སོའི་གི་ལོ་རྒྱུས་ལ་ཅིག་ཐག་ཉེ་རུ་འགྲོ་ཡ་འགྲོ་དང་དེ་འདྲའི་ཚོར་བ་འགྲོ་དམིགས་བསལ་བྱུང་ཡོད་ན། ཡིན་ད་ཡིན། དང་པོ་ཤེས་མེད་ང་ལ་དེ་མུ་བི་འཁྲབ་པའི་གི་ཆུ་བཞི་སྒང་དྲུག་སྐོར་ལ་རང་བཞིན་ང་རང་པཱ་ལགས་དེ་ཆུ་བཞི་སྒང་དྲུག་ལ་ཡོད་རེད། དེ་ག་ལ་དེ་ITB་22ཁོ་རང་ཨིན་སི་ཊྲག་ཊར་རེད། དེ་མང་པོ་འབྲེལ་བ་ཡོད་རེད་པཱ་ལགས། ཨ་ནི་པཱ་ལགས་དེ་བལ་ཡུལ་གྱི་མདོ་སྟོད་ཆུ་སྟོད་ལོ་མང་པོ་ལངས་ཡོད་རེད། ཚུགས་ཡོད་རེད་ཨེ་ལེག་བྱེད་ར། ཨ་ནི་པཱ་ལགས་སྔོན་མ་འདི་སྔོན་ལ་ཆུ་བཞི་སྒང་དྲུག་སྔོན་ལ་རང་ཁོ་རང་དགོན་པ་ནས་ལོ་10་15ཡིན་ན། 14་15ལ་དགོན་པ་དེ་ནས་དམག་འཛིང་དེར་རྒྱ་མི་མཉམ་དུ་ལ་སི་དེ་ཁོ་རང་ཆུ་བཞི་སྒང་དགོན་པ་དགོན་བཀྲ་ཤིས་དགོན་ཡ་ཇོ་ཡིན་བྱེད་ར། སོ་འབྲེལ་བ་ཞུས་ཡོད་རེད། ང་ཚོ་འདི་པཱ་ལགས་ཀྱི་ད་ལྟ་དེབ་དེ་ Library of Congress Tibetan གི་ཁོ་རང་ཚོ་ད་པབ་ལིཤ་བྱས། སོ་དེ་ང་རང་ I'm very proud ར། Finally able to do that. པཱ་ལགས་ད་མཐོང་ཚར་དེ་ཁོ་རང་གི་ད་དམིགས་ཡུལ་རེད། ཨ་ནི་རྡོ་རྗེ་ལགས་ཀྱི་རྡོ་རྗེ་ལགས་ང་ད་རོལ་མོ་ཌེལ་ཅིག་ཆགས་ཀྱི་རེད། As a son ང་པཱ་ལགས་ལ་དེ་ཕུལ་བ་དེ་དཔེ་རེད་བ། དེ་འདྲའི་ཐོག་ནས་ང་རང་པཱ་ལགས་མི་བོད་པ་མང་པོ་ཡོད་རེད། སོ་སོ་སོའི་སྒྲུང་ལ་ཡ་དེ། I'm very proud of you and you know འདི་ང་རང་སོ་སོ་ཡི་དེ་འབྲེལ་བ་ཞུ་ཡོད། So we hope to continue and ཨ་ནི་པཱ་ལགས་ཀྱི་ད་ལྟ་དེབ་དེ་ང་རང་བོད་སྐད་ཞེ་དྲག་ཀློག་ཡ་ཞེ་དྲག་ཡག་པོ་ཨིན་ཇི་སློབ་གྲྭ་འགྲོ་གི་ཡོད་ར། ཨ་ནི་ད་དེ་བོད་སྐད་དེ་དེ་ནས་རྗེས་མ་པབ་ལིཤ་བྱས་ས་ནས་ཨ་ནི་ཨིང་ལིཤ་ལ་ཊེ་རན་སི་ལེཊ་བྱེད་དགོས་བསམ་སོང་། རྗེས་མ་ we'll see where it goes ར། རེད། ད་ག་རང་ཨའི་ཌི་ཡ་མི་འདུག་དམིགས་ཡུལ་ད་ག་རང་ད་ལྟ་ངའི་པཱ་ལགས་ཀྱི་དེབ་ཅིག་ཡོད་རེད་བ། འོ་འདི་ལ་དེབ་ཀྱི་མིང་ད་ཨིན་ཇི་ཐོག་ནས་ཊེ་རན་སི་ལེ་ཤན་ Soldier of Three Nations ལབ་ཡོད་རེད་བ། ཨ་ནི་པཱ་ལགས་ Three Nations ཟེར་ན་ད་འདི་རེད། ག་རེ་ཟེར། དམག་སྣ་ཁ་གསུམ་ནང་གི་པཱ་ལགས་འདི་རེད་བ། པཱ་ལགས་དམག་སྣ་ཁ་གསུམ་རེད། པཱ་ལགས་སྔོན་མ་ད་ཨ་མདོ་སྡེ་བ་ནས་རེད་བ། ཨ་ནི་ལོ་12 13ག་དུས་ད་རྒྱ་མིས་གོ་མིན་ཏང་འདུག་བ། གོ་མིན་ཏང་ད་དུས་རྒྱ་ནག་ཨ་མདོ་སྔོན་ལ་ཟིན་ཚར་འདུག་བ། ཨ་ནི་ད་དུས་པཱ་ལགས་གོ་མིན་ཏང་སློབ་གྲྭ་དང་དམག་མི་འགྲོ་ཡ་ཊེ་རེན་བྱེད་བསྡད་ས་རེད་བ། ཊེ་རེན་བྱེད་དུས་ཨ་ནི་ད་ཕ་གི་དམག་གཅིག་ཆགས་སོང་། ཨ་ནི་འདིའི་རྗེས་ལ་དམར་ཤོག་གིས་ཟེར་རོ། དམར་ཤོག་ཟེར་དུས་གོ་མིན་ཏང་ཕྲུ་གུ་ཚང་མ་ཟིན། ཨ་ནི་ག་རེ་ཟེར། མི་རིགས་ག་རེ་ཡིན་ཅིག་སློབ་གྲྭ་འདྲ་བོ་ཅིག་ལ་བཏང་ཡིན་ས་རེད། ཕ་གི་འགྲན་བསྡུར་འདྲ་བོ་ཅིག་ལ་རོ། ཨ་ནི་དེ་ནས་ད་དུས་ཨ་ནི་དམར་ཤོག་གིས་པཱ་ལགས་ཡང་སི་ལེག་བྱས། ཨོ་ཕི་སར་འདྲ་བོ་ཅིག་བཟོས། ཨ་ནི་གཞིས་ཀ་རྩེ་ལ་འདི་བཏང་འདུག་ག་རེ་ཟེར། མི་ལི་ཊ་རི་ཡིན་ན་པོ་ལིས་ཡིན་ན་འོ་འདི་འདྲ་འདྲ་བོ་ཅིག་ཡིན་ས་རེད། ཨ་ནི་ཕ་གི་གཞིས་ཀ་རྩེ་ལ་སླེབས་དུས་གཞིས་ཀ་རྩེ་ལ་སླེབས་ཚར་ནས་ཨ་ནི་ཐོག་ཁ་ནས་དམར་ཤོག་གི་ད་འགོ་ཁྲིད་དེ་ཚོ་ནས་ཨོ་ཌར་འདྲ་བོ་སླེབས་འདུག་བ། ག་རེ་ཟེར། གཞིས་ཀ་རྩེ་གི་དགོན་པ་ཅིག་ནས་གྲྭ་པ་50 60ཅིག་ཨ་རེསི་བྱས། ཨོ་ཌར་སླེབས་ཡིན་ས་རེད་བ། ཨ་ནི་ད་དུས་པཱ་ལགས་ཨ་ནི་ད་བོད་པ་ཡིན། ནང་པ་ཡིན། ཨ་ནི་ག་རེ་ཟེར། གཟན་གོན་མཁན་སངས་རྒྱས་ཀྱི་ན་བཟའ་མཆོད་མཁན་དེ་ཚོ་ཨ་ནི་ཁྱོན་ནས་ཟིན་ཐུབ་ས་མ་རེད། ཨ་ནི་ད་དུས་མེ་མདའ་པུ་ར་རྐུ་མ་བརྒྱབ། མེ་མདའ་རྟ་དང་པུ་ར་རྐུ་མ་བརྒྱབ། ཨ་ནི་སྐུ་ཞབས་ཚང་མ་མཉམ་དུ་བྲོས་ནས་སླེབས། མུ་སི་ཏང་ནས། འོ་འདི་སྒང་ལ་དེབ་ཅིག་བྲིས་ཡོད་རེད་བ། ཨ་ནི་Soldier of Three Nations འོ་འདི་འདྲ་ཆགས་རེད་བ། རྒྱ་གར་ལ་སླེབས་དུས་ཨ་ནི་རྒྱ་གར་ང་ཚོའི་ཀྲུ་ཀྲུ་དམག་མི་ཡོད་བ། ཉི་མ་བི་ཀཱས་ལབ་ཡོད་རེད་བ། ད་ལྟ་SFFདེ་འདྲ་ལབ་ཡོད་བ། འོ་འདི་འདྲ་ལ་ཨ་ནི་དེད་དཔོན་ཕྱིན་དེ་རེད། པཱ་ལགས་དེད་དཔོན་ཉི་མ་བྱམས་པ་སྒང་འདི་ལ། ཨ་ནི་དེད་དཔོན་གཉིས་པ་ཨ་མདོ་དོན་གྲུབ། ཨ་ནི་ད་འདི་རྗེས་ལ་དེད་དཔོན་མང་པོ་ཡོད་རེད་བ། འོ་ད་འདི་དེད་དཔོན་འདུག་སེ་བྱས། ཨ་ནི་འདི་ཕྱིན་Three Nations ཆགས་པ་རེད་བ། Soldier of Three Nations ད་དེབ་འདི་ད་ག་རང་ཡིན། བོད་ཡིག་ནང་ལ་མ་གཞི་ཡོད་མ་རེད་བ། བོད་ཡིག་ནང་ལ་མ་གཞི་ཡོད་མ་རེད། ཨིན་ཇིའི་ཐོག་ནས་ཊེ་རན་སི་ལེཊ་བྱས། ཨ་ནི་བི་ཤུ་ཨལ་ཅིག་བཟོས་ཐུབ་ན། མུ་བི་འདྲ་བོ་ཅིག་བཟོས་ན་ཡང་ཐི་རི་པཱརཊ་སི་རིས་ག་འདྲ་བྱས་ན་འོ་འདི་རེ་བ་འོ་འདི་ཡོད། ད་དེ་བཞིན་བོད་པ་གསན་གཟིགས་གནང་མཁན་ཚང་མ་ལ་ཨིན་ཝེ་སི་མེན་ཊི་ཡོད་ན། རྣམ་པ་ཚོ་གསུམ་ཆ་འདིར་དང་སོ་སོའི་གི་ད་གསུམ་ཆ་བཙན་བྱོལ་འཁྲུངས་རྒྱུ་རེད། རེད་རེད་རེད། ད་ང་གཅིག་པུ་བོད་ནས་རེད་ད། ཆུང་ཆུང་བྱས་ང་ཡང་བོད་ནས་སྐྱེས་རེད་ལབ་བྱས་མ་ཤེས་ཡང་དྲན་པ་སུ་ཁེལ་ཡོད་མ་རེད། ཆུང་ཆུང་སྐབས་སུ་སླེབས་ཡོད་ར། དེ་བཙན་བྱོལ་ནང་ལོགས་ལ་འཁྲུངས། བཙན་བྱོལ་ནང་ལ་འཚར་ལོངས་བྱུང་། ཡིན་ནའི་སོ་སོའི་གི་པཱ་ལགས་ཀྱི་ལོ་རྒྱུས་འདི་མུ་མཐུད་ནས་འདི་བྱས་ཆོག་འདི་ཡང་ང་ཚོའི་གི་ལོ་རྒྱུས་ནང་ལོགས་གནད་འགག་ཆེན་པོ་ཆགས་བསྡད་ཡོད་ར། ལགས་རེད། འདི་ནི་ཁྱེད་ལ་ཉི་མ་སོ་སོའི་གསུང་ཡས་བྱོས་ར། ད་ངེད་ཀྱི་ཌྲིམ་འདི་དམིགས་བསལ་ལས་ཀ་དང་གའི་འབྲེལ་བ་ཡོད་མ་རེད་ཟེར། ད་པཱ་ལགས་ཀྱི་ལོ་རྒྱུས་འདི་བིག་སི་ཀི་རིན་ཅིག་ནང་ལ་མཐོང་རོགས་བྱེད་ན་ཟེར། ད་འདི་ཉི་མ་རྨི་ལམ་ཅིག་རེད། ཁྱེད་རྨི་ལམ་ཙམ་ཞིག་རེད་བ། ད་དེ་འདྲ་དངོས་སུ་སྒྲུབ་དུས་ཡང་ག་འདྲ་རེད། ལགས་རེད། དེ་དངོས་གནས་སོ་སོ་སོ་ཅིག་བྱས་ཡིན་བསམ་བསམ་ཞིག་ཅིག་ག་རེ་ཟེར་དགོས་རེད། ད་སེམས་ཤུགས་འདྲ་ཞིག་སྐྱེ་གི་འདུག་རེད་བ། ཨ་ནི་ད་ལྟ་ལྷག་པར་དུ་ན་ཁོ་རང་གཉིས་གསུངས་པ་ནང་བཞིན་རེད། ད་ངས་འདི་གློག་བརྙན་འདི་བརྒྱུད་ནས་ནི་ཁོ་རང་གཉིས་ཅིག་ག་རེ་ཟེར་དགོས་རེད། ད་དེ་འདྲའི་ཅིག་བཟོ་ཡག་གི་ཨིན་སི་པ་ཡར་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ངས་འདི་དཔེ་ཡག་པོ་བྱུང་ཤག་བསམ་གྱི་འདུག་རེད་བ། ང་རང་ཡིན་པ་ཡིན་ན་ད་ཁ་སང་ཁྱེད་རང་མཇལ་དུས་ཙམ་ངས་ཞུས་པ་ནང་བཞིན་རེད། ང་རང་གིས་ད་མི་ཚེ་གི་ཅིག་བྱེད་དགོས་བསམ་ཡག་ཅིག་ད་བྱེད་ཐུབ་རེད་བ། ག་རེ་ཟེར་ན་ཡང་ལོ་ཟེར་མཁན་དེ་སུ་གཅིག་ལ་སྒུག་གི་མ་རེད་བ། རེད། ལོ་འགྲོ་གི་འདུག་ཨ་ནི་ང་རང་གི་དུས་ཚོད་ཅིག་བཟོས་མ་ཐུབ་པ་ཡིན་ན་ངའི་གི་གཞུག་ལ་ཡོད་ཡོང་མཁན་ཚོས་ཁོ་རང་ཚོ་ད་འདི་ཉེ་པོ་ཡོད་མ་རེད་བ། ཐག་རིང་ཆགས་ཚར་རེད་བ། དེ་ཡིན་དུས་ཙམ་ན་ཁག་པོ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙམ་ན་ཨ་ནི་ཁོ་རང་ཚོ་འདྲ་པོ་ཡིན་པ་ཡིན་ན་ཁོ་རང་ཚོའི་དུས་ཚོད་བཟོས་ཐུབ་པ་ཡིན་ན་ཁོ་ཡག་པོ་ཁོ་རང་ཚོ་ཆ་ཚང་མཁྱེན་བསྡད་ཡོད་རེད་བ། དེ་བྱེད་དུས་ཙམ་ན་ད་དེ་ག་རེ་ཟེར་དགོས་རེད། ང་རང་གི་ལོ་རྒྱུས་དེ་ག་རེ་ཟེར་དགོས་རེད། པཱ་ལགས་ཀྱི་ལོ་རྒྱུས་དེ་བཟོས་ཐུབ་པ་དེ་ད་ཨ་ཅང་ཅང་ད་ནང་བཞིན་གཞན་དག་ལ་ཨིན་སི་པ་ཡར་བྱེད་ཐུབ་པ་ཡིན་ན་all the better རེད་བ། རེད། ད་སྒྱུ་རྩལ་གྱི་ཐོག་ནས་ལས་ཀ་ག་རེ་བྱས་ཡིན་ནའི་དཀའ་ངལ་ཆེ་ཤོས་གཅིག་དཔལ་འབྱོར་གྱི་ཐོག་ནས་རེད་དོ། དེ་འདྲ་ཇོ་ལགས་ཡིན་པ་ཡིན་ན་ད་འདི་ལས་འཆར་འདི་ནང་ལ་དཔལ་འབྱོར་གྱི་ཐོག་ནས་ད་འགན་ཆེ་ཤོས་འདི་ཆགས་བསྡད་ཡོད་ར། དེ་འདྲའི་གི་ཐོག་ནས་དེ་འདྲའི་ཐོག་ནས་དཀའ་ངལ་རེད། ཡང་མ་འོངས་པ་ང་ཚོའི་གི་སྒྱུ་རྩལ་རེད། ད་འདི་གློག་བརྙན་བཟོ་ཡ་ཡིན་པ་ནས་དེ་འདྲའི་ཐོག་ལ་ལམ་ཁ་འགྲོ་དེ་ག་འདྲས་གཟིགས་ཀྱི་འདུག་ངའི་བསམ་པ་ལ་ཡ་ད་དུས་ཚོད་བཟང་རུ་བཟང་རུ་འགྲོ་གི་རེད་བསམ་གྱི་འདུག་རེད་བ། རེད་རེད་རེད། ག་རེ་ཟེར་དགོས་རེད། ད་ང་ཚོ་འཛམ་བུ་གླིང་ཆ་ཚང་འགྱུར་བ་འགྲོ་བསྡད་ཡོད་རེད་བ། ཨ་ནི་སྔོན་མ་ཡོད་པ་ནང་བཞིན་ད་ལྟ་ཡོད་མ་རེད་བ། ཨ་ནི་མ་འོངས་པ་ལ་ཡང་འགྱུར་བ་འགྲོ་གི་རེད་བ། ཨ་ནི་ལྷག་པར་དུ་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་ད་གཞོན་སྐྱེས་མང་པོ་ཅིག་ད་ཕྱི་རྒྱལ་ཕེབས་བསྡད་ཡོད་རེད། ཕྱི་རྒྱལ་འཚར་ལོངས་གནང་གི་ཡོད་རེད། གོ་སྐབས་བཟང་པོ་མང་པོ་རག་གི་ཡོད་རེད་བ། དེ་ཡིན་དུས་ཙམ་ན་ཁོ་རང་ཚོ་ཅིག་ག་རེ་ཟེར་དགོས་རེད། སོ་སོའི་གི་སེམས་ཀྱི་ཐོག་ནས་ཅིག་བྱེད་ཀྱི་ཡིན་བསམ་པ་ཅིག་བྱུང་བ་ཡིན་ན་གོ་སྐབས་མང་པོ་ཡོད་བསམ་གྱི་འདུག་རེད་བ། དེ་ཡིན་དུས་ཙམ་ནས་ད་ལྟའི་གི་ད་ང་ཚོའི་གི་ད་ཕྱི་རྒྱལ་ལ་འཚར་ལོངས་བྱེད་མཁན་གྱི་ད་ག་རེ་ཟེར་དགོས་རེད། གཞོན་སྐྱེས་ཚོ་ཡོད་རེད་བ། ཁོ་རང་ཚོ་ལ་ཡང་ངའི་བསམ་པ་ལ་ཡང་འབད་བརྩོན་གནང་བ་ཡིན་ན། ནི་གནང་བདེ་པོ་ཡོད་རེད་བསམ་གྱི་འདུག་པ། ཨ་ནི་ད་ང་ཚོ་ཡིན་པ་ཡིན་ནའི་ཕྱི་རྒྱལ་ད་ག་ས་རྒྱ་གར་སྐྱེས་བྱས་ཨ་ནི་རྒྱ་གར་སློབ་སྦྱོང་བྱས། ཨ་ནི་སློབ་སྦྱོང་བྱེད་གོ་སྐབས་ཡག་པོ་ཞིག་རག་རེད་པ། འདི་གི་མཐོང་རྒྱ་ཏོག་ཙམ་ཅིག་རག་ཡོད་རེད་པ། ཡིན་དུས་ད་ལྟའི་དུས་རབས་འདི་ད་ལྟའི་མང་རག་ཡོད་རེད་པ། ཨ་ནི་ད་ག་ནང་བཞིན་འཕྲུལ་ཆས་ཐོག་ལ་ཡ་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད་པ། དེ་ཡིན་དུས་ངའི་བསམ་པ་ལ་ཡ་ཅིག་ཁོ་རང་ཚོས་འབད་བརྩོན་གནང་པ་ཡིན་ན་གོ་སྐབས་བཟང་པོ་རེད་བསམ་གྱི་འདུག་ལགས། དེ་ཡིན་དུས་ཙང་ནས་ཅིག་གཞོན་སྐྱེས་མང་པོ་ལ་ཞུ་ཡ་ད་ག་རང་ཡིན། ཨ་ནི་སྒྲུང་དེ་འདྲའི་འདྲ་བོ་ང་ཚོ་སྤྱི་ཚོགས་ང་རང་ཚོའི་གི་ད་བོད་པའི་སྤྱི་ཚོགས་གང་ག་ལ་ཡོད་རེད་པ། དེ་ཡིན་དུས་ཙང་ནས་སོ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 འི་གི་ཅིག་སྒྲུང་འདི་ཚོ་པའང་ཅིག་ཞིབ་འཇུག་བྱས་ཨ་ནི་འདིའི་ཐོག་ལ་ཡ་ག་རེ་གནང་ཡ་འདུག་ཟེར་བ་ཡིན་ན་ངའི་བསམ་པ་ལ་འདི་གི་ག་ཚོད་རེད། ང་རང་ཚོ་བོད་པའི་གི་རྩ་དོན་ལ་ཕན། ཨ་ནི་སོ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 ་གི་ནང་མི་གི་དོན་དག་ལ་ཕན་གང་ག་ལ་ཕན་གི་རེད་བསམ་གྱི་འདུག་ལགས། ང་ཚོའི་གི་སྤྱི་ཚོགས་ནང་ལ་སྒྱུ་རྩལ་བ་ལ་མཐོང་ཞེ་དྲག་མི་འདུག་ལབ་ཡ་ཆོག་ར། ཁ་སང་དེ་འདྲ་དེ་འདྲས་ཤིག་བཏང་ཡོད་ས་རེད། ཀ་སི་ཊིང་ཁོལ་འགྲོ་བྱས་ཡིན་ནའི་གླ་ཆ་མེད་ལབ་ཡ་ཆོག་ར། དེ་འདྲས་ཀྱི་འདི་ཡོད་དུས་ཨ་ནི་ནང་ལོགས་ལ་བགྲོ་གླེང་མང་པོ་ཡོང་གི་འདུག་ཁ་ཤས་ལབ་ན་ཚང་མ་མཉམ་དུ་བྱེད་དགོས་ཡ་དེ་གལ་ཆེན་པོ་འདུག་ཁ་ཤས་ལབ་ན་སྒྱུ་རྩལ་བ་ལ་མཐོང་སྤྲད་མི་འདུག་ལབ་ཡ་ད་དེ་འདྲས་བགྲོ་གླེང་མང་པོ་ཡོང་གི་འདུག་ཁྱེད་རང་གཉིས་དེ་འདྲ་ཇོ་ལགས་ཡིན་པ་ན་དེ་འདྲ་ཕར་སི་ཊི་ཊའིམ་འཁྲབ་ཀྱི་ཡོད་རེད། ཇོ་ལགས་ཡིན་པ་ན་ད་ག་ལ་གང་འཚམ་འཁྲབ་ཡོད་ར། དེ་འདྲས་ཀྱི་ཐོག་ནས་མ་འོངས་པ་གློག་བརྙན་འཁྲབ་མཁན་རེད་དེ་ཚོའི་གི་ཐོག་ནས་ཡང་དཔལ་འབྱོར་གྱི་གནས་སྟངས་དང་དེ་ཚོ་ག་འདྲས་འདི་ལ་གཟིགས་སྟངས་ག་འདྲས་ཡོད། ད་ང་རང་པར་སོ་ནལ་ལི་ད་སི་ཊྲ་གལ་རེད། རེད་བ། ཨར་ཊིསི་ཊི་གི་ལའིཕ་ཁོ་རང་འདི་ནས་རེད་བ། ད་ད་ལྟ་ལས་ཀ་བྱེད་ག་བྱེད་ནས་ད་འདི་རེད་བིལ་སྤྲད། ཨ་ནི་གཞན་པ་ཨ་ནི་སའིཌ་ལ་གིག་སི་དེ་ཚོ་འཚོལ་བ་རེད་བ། ད་ཨེག་ཊིང་རོལ་དེ་འདྲ་རག་དེ་མ་གཞི་ཨར་ཊིསི་ཊི་མང་ཆེ་ད་ལྟ་སི་ཊྲ་གལ་རེད། ང་ཚོ་བོད་པ་སྤྱི་ཚོགས་ད་ང་ཚོ་བོད་པ་གཅིག་པོ་མ་རེད། ད་ལྟ་ལོས་ཨན་ཇེ་ལེས་བསྡད་ས་ཚང་མ་ཨེག་ཊར་མང་པོ་ཡོད་རེད་བ། ད་ངའི་ཡིན་ད་ཨེག་ཊིང་པར་སུ་བྱེད་མཁན་ད་ཐི་ཨེ་ཊར་སི་ཊུ་ཌེན་ཊི་དེ་ཚོ་དཔེ་མང་པོ་ཡོད་རེད། མང་ཆེ་ད་ལྟ་སི་ཊྲ་གལ་བྱེད་བསྡད་ཡོད་རེད་བ། ཨ་ནི་ག་ལེ་ག་ལེ་ཡར་འཛེགས་ཨ་ནི་མོ་མེན་ཊམ་བིལ་བྱེད་ཀྱི་བྱེད་ཀྱི་འགྲོ་ཡོད་རེད་བ། འོ་འདི་བྱས་ནས་ཕར་ཕྱོགས་ནས་ས་པོར་ཊི་བྱས་སོང་ན་ཨ་ནི་སྒྱུ་རྩལ་བ་ལ་ཏིས་ལས་སླ་རུ་འགྲོ་གི་རེད་བསམ་གྱི་འདུག་གཞན་ད་ལྟ་ང་ཚོ་བོད་པ་ད་ཀོ་མིའུ་ནི་ཊི་ཆུང་ཆུང་རེད། ཚང་མ་ག་ལབ་རེད། རེ་ཕིའུ་ཇི་རེད་བ། ད་དེ་ལས་གསར་པ་སླེབས་ཀྱི་ཡོད་རེད་བ། དེ་བྱས་ནས་དཔལ་འབྱོར་ཡར་རྒྱས་འགྲོ་སོང་ན་ག་ལེ་ག་ལེ་ས་པོར་ཊི་དེ་སླེབས་ཀྱི་རེད་བསམ་གྱི་འདུག་ཡིན་ནའི་མཐོང་དེ་ཏིས་ད་ད་ལྟ་བིལ་ཌ་ཨབ་བྱེད་དགོས་རེད། མཐོང་དེ་ད་ལྟ་ཏིས་ཡར་བཀྱག་དགོས་རེད། ང་ཚོའི་གི་ལས་ཀ་བརྒྱུད་ནས་ཡིན་ནའི་རེད། ཕར་ཕྱོགས་ནས་ང་ཚོ་ལ་ཚུར་ཨོབ་ཛརབ་བྱེད་མཁན་ཡོད་རེད་ཨར་ཊིསི་ཊི་ལ། འོ་འདི་ཚོའི་གི་ཏིས་མའིན་སེ་ཊི་དེ་ཏིས་ཅེན་ཇི་བྱེད་ཐུབ་ན་ཨ་ནི་ཏིས་ཡག་པོ་ཡོང་གི་རེད་བསམ་གྱི་འདུག་ངས་ཀྱང་། ང་རང་ང་ཚོ་ཨར་ཊིསི་ཊི་ལ་ན་རང་བཞིན་ནས་སོ་སོ་པུ་རུབ་བྱེད་དགོས་ར་ཅིག་ང་ཚོ་ཡིན་ན་ད་ལྟ་ཕར་སི་ཊི་ཊའིམ་མི་ད་མི་མང་གི་ད་དེ་ལྟད་མོ་ཅིག་མཐོང་བ་ན་ད་སི་ཊེབ་ཨབ་ག་ལེ་ག་ལེ་བྱེད་དགོས་ར། སོ་ད་ཨར་ཊིསི་ཊི་གི་སྒྱུ་རྩལ་བ་གི་ད་སི་ཊྲ་གལ་རང་བཞིན་ཅིག་དཔལ་འབྱོར་ལམ་སང་ད་ལེགས་མ་རེད། ལུང་ཡོད་མ་རེད། ད་ཨིན་ཝེས་ཊར་ཡོད་ན་ད་ཧོ་ལི་ཝུཌ་འདྲ་བོ་ཡིན་ན་ཨ་མེ་རི་ཀ་ཡིན་ན་ག་བ་ཡིན་ན། Industry ཡོད་ར། Then you have Hollywood, you know, you have this more ག་ལ་པེ་ཤ་བླུག་མཁན་ཅིག་ཡོད་ར་ཅིག་མཐོང་བ་ཡིན་ན། ད་བོད་པ་ལ་ད་ལྟ་དེ་ཕར་ཕྱོགས་སའིཌ་ནས་སཔོར་ཊི་ཡོད་མ་རེད། སྒྱུ་རྩལ་པ་ཡོད་པ་ཡིན་ན་ད་ other side also. So ད་ལྟ་hopefully དེ་སི་ཊར་ཊི་བྱས་ནས་མོ་མེན་ཊམ་བི་གིན་བྱས་ནས་དཔལ་འབྱོར་ཡོད་མཁན་དེ་ཚོ་ཁོ་རང་ཚོ་ཅིག་ you know, as an investor, as a producer, it's a creative investment ར། ཁོ་རང་ཚོ་the hope is that ཁོ་རང་ཚོ་གི་མཉམ་དུ་ work together to bring out the art, right? So that's the hope, I think. 'Cause people have money, you know, but it's not just about making money, right? It's about also putting in something that inspires people. So that གོ་སྐབས་བཟང་པོ་རེད་བསམ་གྱི་འདུག་ རེད། ཇོ་ལགས་ད་དེ་འདྲ་དེ་འདྲ་ང་ཚོ་གློག་བརྙན་དེ་པི་རི་མི་ཡར་གཅིག་པོ་མ་གཞི་དེ་འདྲ་ཞེ་པོ་ཅིག་མར་ཌིས་ཊི་རི་བིའུ་ཊི་ཤུགས་ཆེན་པོ་གནང་ཐུབ་ཡོད་མ་རེད། ཇོ་ལགས་ཡང་དེ་དོན་དེ་འདྲ་གཅིག་ནི་དཀའ་ལས་ཏན་ཏན་འབྲེལ་བ་འདྲ་ཞིག་ད་བྱེད་ཀྱི་ཡོད་ཀྱི་རེད། ཡིན་ནའི་དེ་ལམ་ཁ་ག་པར་འདྲ་ཞིག་སླེབས་བསྡད་ན། ལགས་རེད། ད་སྤྱིར་བཏང་ག་རེ་ཟེར་དགོས་རེད། ད་དེ་ད་ལྟ་ང་ཚོ་ཊུར་ཅིག་འགྲོ་བསྡད་ཡོད་རེད་པ། དེ་ཊུར་དེ་ཕྱིན་པའི་ཕྱིན་ཚར་ནས་ཡ་ད་དེ་གི་ཉམས་མྱོང་ཅིག་བསགས་རེད་པ། ཨ་ནི་དེ་ག་ཚོད་མི་མང་གི་རི་ཨེག་ཤན་དང་དེ་ཚོ་ག་འདྲ་ཡོད་མེད་དེ་ཚོ་གང་ག་དེ་ཆ་ཚང་ཅིག་ཌོ་ཀུ་མེན་ཊ་རི་བཟོ་འདྲ་ཆུང་ཆུང་ཅིག་བཟོས་བྱས་རེད་པ། ཨ་ནི་དེ་ང་ཚོ་པིཆ་འདྲ་མ་འདྲ་བྱེད་ས་ལ་ཡ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་ད་སི་ཊི་རི་མིང་རའིཊ་སི་དང་སེ་ཊི་ལའིཊ་རའིཊ་སི་དང་དེ་ཚོ་མང་པོ་ཞིག་ཡོད་རེད་པ། དེ་ཚོ་ལ་ཡ་ཅིག་འབད་བརྩོན་བྱེད་ཡ་ལ་ཡ་དང་པོ་ཡ་ང་རང་ཚོ་དེ་འདྲ་ཅིག་ཡོད་ཟེར་ཡ་བསྟན་ཡ་ཞིག་དགོས་ཀྱི་འདུག་ཨ། དེ་ཡིན་དུས་ད་ལྟ་ང་ཚོས་བྱས་བསྡད་པ་འདི་ཕལ་ཆེར་འདི་ལ་ཡ་ཕན་གྱི་རེད་བསམ་གྱི་འདུག་པ། ད་ང་ཚོའི་གི་སྒྲུང་འདི་ཕྱོགས་གཅིག་ནས་བལྟས་པ་ཡིན་ན་ད་རྒྱ་ནག་གི་ཁ་གཏད་སུ་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙང་ནས་ཨ་ནི་རྒྱ་ནག་ད་ལྟ་གང་གས་མཁྱེན་གསལ་རེད་རེད་པ། ཅིག་ཨེན་ཊར་ཊེན་མེན་ཊི་གི་ཨིན་ཌ་སི་ཊི་རི་ནང་ལ་ཁོ་རང་ཚོ་ཤུགས་ཆེན་པོ་ཞེ་དྲག་རེད་པ། འདི་ཡིན་དུས་ཙང་ནས་ཅིག་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་རག་ཡ་ཁག་པོ་ཞེ་དྲག་འདུག་ཡིན་ནའི་ངའི་བསམ་པ་ལ་ཡ་མི་མང་མང་པོ་ཅིག་གིས་འདི་ཡག་པོ་འདུག་ཅེས་དེ་འདྲའི་གསུང་མཁན་མང་པོ་བྱུང་བ་ཡིན་ན་ཨ་ནི་འདི་སི་ཊི་རི་མིང་རའིཊ་སི་དང་ད་ལྟ་སེ་ཊི་ལའིཊ་རའིཊ་སི་ཁོ་རང་ཚོ་འཚོལ་བསྡད་མཁན་ཁོ་རང་ཚོ་གིས་ཨོ་ཁེ་འདི་ལ་ཡ་མར་ཀེ་ཊི་ཡོད་ས་རེད་བསམ་བྱས་ཁོ་རང་ཚོ་གིས་དེ་འདྲའི་ཅིག་ལེན་གནང་བ་ཡིན་ན་ཨ་ནི་ང་ཚོ་ལ་ཡ་ཅིག་གོ་སྐབས་ཅིག་རག་གི་རེད་པ། ད་ང་རང་ཚོའི་ཕྱོགས་ནས་འབད་བརྩོན་བྱས་དེ་རེད་རེད་པ། དེ་ང་ཚོ་ད་མུ་མཐུད་ནས་བྱས་བསྡད་ཡ་རེད། ཨ་ནི་ཤན་པན་ཁོ་རང་གིས་ད་ག་ནང་བཞིན་གསུང་གི་ཡོད་རེད། ཨ་ནི་ཁོ་རང་གིས་ག་ས་ག་ལ་ངོ་ཤེས་པ་གང་ག་ལ་འབྲེལ་བ་གནང་། ཨ་ནི་དེ་འདྲའི་ཅིག་ང་ཚོས་ལྟད་མོ་བཟོས་ཡོད། ལྟད་མོ་དེ་མི་མང་གིས་གཟིགས་བྱས་རི་ཨེག་ཤན་ཡག་པོ་དེ་འདྲ་འདུག་ཟེར་བྱས་ཨ་ནི་ཁོ་རང་ཚོ་ལ་སྤྱན་འབུལ་ཞུས་རེད་བ། ཨ་ནི་འདི་རྗེས་ལ་ཡང་ལྟ་ཡ་རེད་རེད་བ། ཨ་ནི་མུ་མཐུད་ནས་ད་འབད་བརྩོན་བྱས་ཡ་རེད་ལགས། ད་དེ་འདྲ་གློག་བརྙན་དེ་འདྲ་བྱུང་བོད་པའི་སྤྱི་ཚོགས་ནང་ཚང་མས་ཀྱི་དོ་སྣང་བྱེད་རོགས། ཚང་མ་ཅིག་ཊི་ཀེ་ཊི་རག་མ་སོང་ལབ་ཡ་གི་གནས་སྟངས་འདྲ་བོད་པའི་སྤྱི་ཚོགས་ནང་ལ་དེ་འདྲ་ཆགས་ཡོད་ར། ད་དེ་རྒྱ་ཆེར་བཏང་ཡ་དེ་ད་ཡང་ལམ་ཁ་ཁག་ཁག་ཅིག་ལ་དེ་འདྲ་དེ་འདྲ་ཆགས་དུས་ད་ཇོ་ལགས་ཀྱི་ཁ་སང་དེ་གི་ཡང་ཅིག་སེམས་ཤུགས་འདྲ་ཞིག་སླེབས་སོང་གསུང་གི་ད་སོ་སོའི་འདི་ནས་དེ་གི་ད་what's next ལབ་ཡ་ཅིག་ར་ཅིག་མུ་མཐུད་ནས་ཡང་དེ་འདྲས་ཀྱི་བཟོ་ཡས་ཀྱི་འཆར་གཞི་འདྲ་ཡོད། ལགས་རེད་ལགས་རེད། ང་ད་ཁ་སང་ཉི་མ་ཁྱེད་རང་ཚོ་བཀའ་མོལ་ཞུས་དུས་ངས་ཞུས་པ་ནང་བཞིན་རེད། ད་ཅིག་དེ་ཡག་པོ་ཅིག་ཆགས་པ་ཡིན་ན་མུ་མཐུད་ནས་ད་ག་རང་བྱེད་ཡག་གི་འཆར་གཞི་ཅིག་ཡོད་རེད་པ། ཡིན་ནའི་ད་ད་གིན་ཞུས་པ་ནང་བཞིན་རེད། དཔལ་འབྱོར་ལ་རག་ལས་ཀྱི་རེད་པ། དཔལ་འབྱོར་ཁོ་ཅིག་ཨོ་ཙི་འདྲ་པོ་ཆགས་པ་ཡིན་ན་ཨ་ནི་མུ་མཐུད་ནས་ད་ག་རང་ད་ལྟ་གློག་བརྙན་འདི་ཡིན་པ་ཡིན་ན་འདི་གི་པར་གཉིས་དང་པར་གསུམ་ད་ལྟ་ང་ཚོ་སྐད་ཆ་ཞིག་འགྲོ་བསྡད་ཡོད་རེད། ཨ་ནི་འདི་མིན་པའི་ཡང་གཞན་དག་འདྲའི་གོ་སྐབས་འདི་རག་སྲིད་ཀྱི་རེད་པ། གང་ཅི་ང་རང་ཚོའི་བོད་པའི་གི་སྒྲུང་མང་པོ་ཡོད་རེད་པ། དེ་ཚོ་ཅིག་བཟོ་ཐུབ་ཡིན་ན་ངའི་བསམ་པ་ལ་ཅིག་འཛམ་གླིང་སྤྱི་ཡོངས་ལ་ཡ་ཅིག་ཁྱབ་ཐུབ་ཡ་ཅིག་རེད་པ། ང་ཚོའི་བོད་པའི་སྒྲུང་དེ་དེ་འདྲ་བཟོ་ཡ་གི་འབད་བརྩོན་བྱེད་ཡ་གི་ད་ལགས། ཁྱེད་རང་ཡིན་དེ་གང་ལ་དེ་ཡོད་པས་ཨེ་རོན། Yeah, ད་continue the thought ལ་བོད་པའི་སྒྲུང་མང་པོ་ཞིག་ཡོད་ར། I mean, epic གླིང་you know དེ་གང་ལ་we have a lot of stories. དེ་ང་ཚོ་རིག་གཞུང་ཐོག་ནས་ཡིན་ན་རེད། ཆོས་ཐོག་ནས་ཡིན་ན་མང་པོ་ཡོད་ར། ད་ལྟ་མང་ཆེ་ད་philosophy ད་དེ་ཚོ་ཡོད་ར། But I think what we can do is trying to collaborate a little bit more, you know, just more action, more real life that, you know, not just tell old stories. So it's a creative process, the storytelling also, like, adapting. Then the མང་པོ, we need a lot more creators, really. Interview to Europe, but then we need different genres to, within the creative space, right? To let us something. རེད། རེད། ཇཱན་ར་གཞན་པ་རོ། ད་ལྟ་ངས་ཁ་སང་last October ངས་short film ཅིག་འཁྲབ་ཡིན། My Sweet པཱ་ལགས་ལབ་ཡ་ཅིག་རེད། འོ་འདི་བཟོ་མཁན་ད་ལྟ་Japanese བུ་མོ་ཅིག་རེད། ཏའོ་ཨོ་ཀ་མོ་ཏོ་ལབ་མཁན་ཅིག་རེད། ཨ་ནི་production ནང་ལ་ང་ཚོ་གི་Young Turco ཞེས་པ་མོ་རང་གི་production ནང་ལ་assist བྱས་ཡོད་རེད་བ། ཨ་ནི་འོ་འདི་movie འདི་ག་རེ་རེད་ལབ་ན་ང་ཚོ་བོད་པ་ལོ་ཡར་སླེབས་ཨ་ནི་ཨ་རི་ལ་immigrate བྱས། ཨ་ནི་སྤུ་གུ་ཕ་གིར་སྐྱེས་དུས་ང་ཚོ་ཕ་མ་འདི་culture རྙིང་པ་ལ་associate བྱེད་ཀྱི་རེད་བ། སྤུ་གུ་ཚོ་ཕ་གིའི་culture ལ་associate བྱེད་ཀྱི་རེད་བ། ཨ་ནི་དེ་ལ་tension བྱེད་ར། push and pull འོ་འདི་སྐོར་ལ་movie འདི་རེད་བ། movie ཆུང་ཆུང་short film ཅིག་རེད། འོ་འདི་འདྲའི་idea འོ་འདི་འདྲའི་འདྲ་བོ་explore བྱེད་ཐུབ་ན་རེད་བ། ད་དུང་ངའི་movie གཞན་པ་ཅིག་རེད། feature film ཅིག་Free Tibet ལབ་ཅིག་རེད། ཡིན་ནའི་T རེད། TEABED། ཨ་ནི་story ག་རེ་བྱེད་རེད་ལབ་ན་སྤུ་གུ་གཉིས་rent དང་དེ་ཚོ་སྤྲད་མ་ཐུབ་པ་བྱས་ཁ་ཅིག་fast food ལས་ཀ་བྱས་རོ། ཨ་ནི་ཁོ་གཉིས་hustle བྱས་བྱས་ཨ་ནི་བོད་པའི་གི་Democracy Day སླེབས་དུས་ཨ་ནི་online T-shirt on བྱས་merchandise sale བྱེད་དགོས་ཟེར་མི་འདུག་ཨ་ནི་Free Tibet བྱས་print བྱེད་དོ། ཁོ་order བྱེད་ས་དེ་རྒྱ་ནག་སྐད་དོ། རྒྱ་ནག་ནས་ཚུར་དེ་Free Tibet ལབ་བཏང་དོ་ཚུར། comedy རེད། འོ་འདི་movie དེ་རོ། འོ་འདི་འདྲའི་idea འོ་འདི་འདྲའི་concept བྱས་ཟིན་ན་རོ། ཨ་ནི་ང་ཚོ་དེ་ཡག་དེ་ཡོང་གི་རེད་བསམ་གི་འདུག་འདི་བྱས་ན་བོད་པའི་གི་སྒྲུང་ཡོད་པ་ཅིག་སྒང་ལ་བྱས་རོ། ཡིན་ན་ཡང་modernize སྒྲུང་དེ་ཚོ་སྒྲུང་གཞན་པ་དེ་out of the norm འོ་འདི་འདྲ་བྱེད་ཐུབ་ན་ཡག་གི་རེད་བསམ་གི་འདུག་ཁ་སང་ང་ཚོ་ཟླ་ཉིན་ལོ་ཡིན་པ་ཡོད། ང་ཚོ་དེ་འདྲ་བོད་ནང་ལོགས་ལ་དེ་འདྲ་སྒྱུ་རྩལ་བ་གློག་བརྙན་བཟོ་མཁན་དེ་འདྲའི་ཁ་ཤས་ཤིག་མཉམ་དུ་online དྲ་རྒྱའི་ཐོག་ནས་ང་ཚོ་བཀའ་མོལ་བྱུང་ས། ཨ་ནི་ཁོང་ཚོ་མཉམ་དུ་བཀའ་མོལ་བྱུང་། ང་ཚོ་ཁོང་ཚོ་ཡི་ལ་ཕྱི་རྒྱལ་ལ་ཡོད་པའི་བོད་པ་ཚོ་ལ་རེ་བ་ག་རེ་བྱེད་ཀྱི་ཡོད་ཟེར་ལབ་དུས་ཁོང་ཚོས་ཀྱིས་ག་རེ་ལབ་འདུག་ལབ་ན། སྒྱུ་རྩལ་བ་བརྗོད་ར། སྒྱུ་རྩལ་བ་ལ་ང་ཚོ་རེ་བ་ཆེན་པོ་བྱེད་ཀྱི་ཡོད། ཁོང་ཚོས་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་ཅིག་བྱེད་ཐུབ་འདུག་ལབ་ཡ་བརྗོད་ར། ཁོང་ཚོ་ལ་ང་ཚོ་རེ་བ་འདུག་རེ་བ་ཆེན་པོ་བྱེད་ཀྱི་ཡོད། དེ་འདྲ་གསུང་གི་འདུག་ད་འདི་གི་ག་ལེ་ག་ལེ་ཡང་སྒྱུ་རྩལ་གྱི་ཐོག་ནས་ང་ཚོ་ཡང་མང་པོ་བྱས་འདུག་ད་དེ་སྤྱིར་བཏང་བཀའ་མོལ་ཞུ་ཡས་མང་པོ་འདུག་དེ་ད་ཡང་ད་འདི་འགྲོ་བ་ར། བོད་མི་འདི་འདི་བྱེད་ཀྱི་ཨ་ནི་བྱ་བ་ཡོད་བབ་ཡོད་པ་བྱས་ཨ་ནི་ཡང་མཐའ་མ་ང་ཚོ་འདི་ནང་ལོགས་ལ་སྐད་ཆ་ལྷག་པ་གལ་ཆེ་གནད་འགག་དེ་འདྲའི་གནད་འགག་ཆེ་དེ་འདྲ་ཡོད་པ་ཡིན་ན། I think ད་ང་རང་I think ངའི་སྐྱེ་རྒྱུད་དེ་ཚོ་miss བྱེད་ར། Just quick step of the ང་བལ་ཡུལ་ལ་སྐྱེས་རེད། ཨིན་ཇི་སློབ་གྲྭ་Saint Augustine School རྡོ་རྗེ་ལགས་གཅིག་པ་སློབ་གྲྭ་འགྲོ་བ་རེད། ཨ་ནི་Lincoln School ལོ་གཉིས་དེ་ཨ་ནི་ཨ་རི་ལ་2001ལ་སྤོས་ཡིན་པ། So it's my background before starting work. And then New York ལ་བསྡད། འགྲམ་ལ་ལས་ཀ་བྱས་door to door sales བྱས་ཚང་མ་བྱས་ཡོད་ར། ཨ་ནི་eventually got to the job ལ་ངས་ལས་ཀ་བྱེད་ཡོད་རེད། So just wanna fill in that gap for your audience. ཨ་ནི་ང་ད་དངོས་གནས་མེན་འདི་རྒྱབ་སྐྱོར་གནང་རོགས་གནང་། སྒྱུ་རྩལ་བ་ཚང་མ་ལ། ཨ་ནི་ང་ཚོ་ད་བོད་པ་ད་ལྟ་དུས་ཚོད་ལ་artist དང་movies དེ་འདྲ་བཟོ་མཁན་མང་པོ་འདུག་ཨ་ནི་ཚང་མ་ལས་ཀ་ སོ་སོ་གི་ཝོརཀ་ཅིག་ཡོད་རེད། འོ་འདི་ཀོ་ལི་ཊི་ཡག་པོ་བཟོས་གནང་རོགས་གནང་། འདི་ནང་བཞིན་ཨ་ནི་བོད་པ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། འོ་འདི་ཡིན་ད་མེན་འདི། ཀོ་ལི་ཊི་དང་བེག་ཨབ་ཡ། འོ་འདི་ཡག་པོ་གནང་རོགས་གནང་། རེད། ད་ངས་མཐའ་མ་དེ་ཞུ་ཡ་ལ་ཡ་ད། ད་ལྟའི་གི་གློག་བརྙན་འདི་ལ་ཡ་ད་གཟིགས་མཁན་མང་པོ་ཅིག་གིས་དཔེ་མ་སྲིད་ཡག་པོ་འདུག་གསུང་གི་འདུག་འདི་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་བ། མང་དུ་ཕེབས་ཡ་ཆེད་དུ་ག་ས་ག་ལ་སོ་སོ་འབྲེལ་བ་ཡོད་ས་ད་ག་ནང་བཞིན་ངོ་ཤེས་པ། ཡ་ནི་ང་ཚོ་བོད་པ་སྤྱི་ཚོགས་གཅིག་པོ་མེད་པ་ཕྱི་ལོགས་ལ་ཡ་འདིའི་སྐོར་ལ་ཡ་ཅིག་གསལ་བཤད་གནང་ཡ་དང་དེ་འདྲ་གནང་ཐུབ་ཡིན་ན་ངའི་བསམ་པ་ལ་ང་ཚོ་སླེབས་ས་ཅིག་སླེབས་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་མ་འོངས་པ་ལ་ཡིན་ནའི་ཁོ་རང་གཉིས་གསུངས་པ་ནང་བཞིན་རེད། ཨ་ནི་སྒྲུང་འདྲ་མ་འདྲ་མང་པོ་ཡོད་རེད་བ། ཨ་ནི་དེང་དུས་ཀྱི་ག་རེ་ཟེར་སྤྱི་ཚོགས་ནང་ལ་ཡ་དཀའ་ངལ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་བོད་པའི་གི་ད་ཕོ་གསར་མོ་གསར་ཁོ་རང་ཚོ་འཚར་ལོངས་ཕྱི་རྒྱལ་ནང་དུ་ཟེར་ན་ཅིག་དཀའ་ངལ་དང་ད་ག་ནང་བཞིན་གྱི་ཅིག་མང་པོ་ཅིག་གཟིགས་བསྡད་ཀྱི་ཡོད་རེད། འདི་ཆ་ཚང་གི་ཡང་ཅིག་ཁོ་རང་གི་ད་གིན་གསུངས་པ་ནང་བཞིན་སྒྲུང་དེ་འདྲའི་འདྲ་པོ་འདྲ་སྙན་པོ་འདྲ་སྙིང་རྗེ་པོ་འདྲ་བཟོས་ཐུབ་ཡིན་ན་ངའི་བསམ་པ་ལ་ཡང་འདི་སྤྱི་ཚོགས་གང་ག་ལ་ཁྱབ་ཡ་ཅིག་རེད་མ་གཏོགས་ང་ཚོ་བོད་པ་གཅིག་པོ་ལ་མ་རེད་པ། ད་ལྟའི་ངས་ཞུས་པ་ནང་བཞིན་གང་ག་ལ་ཁྱབ་ཡ་བཟོས་ཐུབ་ཡིན་ན་འདི་མང་བ་གཟིགས། ཨ་ནི་ང་ཚོའི་རྩ་དོན་ལ་ཕན་པ། ང་རང་ཚོའི་དཔལ་འབྱོར་ཐོག་ལ་ཕན་པ། ཨ་ནི་གང་ག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་འདྲ་རྣམ་པ་ཚོས་གསུང་ཡས་དེ་དང་ང་རང་གིས་ནམ་རྒྱུན་ཚོར་བསྡད་ཡོད་ར། ང་རང་ཚོ་བོད་པ་སོ་སོའི་ལུང་པ་བཞག་འདིར་སླེབས་ར། ཞེ་པོ་གི་སོ་སོའི་གི་ལུང་པ་ཡིན་ཟེར་གྱི་སྟོན་ཡོད་མ་རེད། ས་ཆ་ཟེར་གྱི་སྟོན་ཡོད་མ་རེད། ཡིན་ནའི་ང་ཚོ་ལ་ཡོད་རྒྱུ་གི་ཨེ་སེཊ་དེ་སྒྲུང་འདི་རེད་དོ། ང་ཚོ་ཚང་མ་ལ་སྒྲུང་འདི་ད་ག་པར་འགྲོ་ན་འདི་ཨེ་སེཊ་དེ་མཉམ་དུ་ཡོད་པ་རེད་བ། དེ་གི་སྒྲུང་འདི་མང་པོ་ཞེ་པོ་ཅིག་བྱས། ད་ཕྱི་རྒྱལ་ཚོས་ཀྱི་ང་ཚོའི་སྒྲུང་འདི་བཟོས་ཡོད་ད་དེང་སང་། ད་ག་ལེ་ག་ལེ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་སྒྱུ་རྩལ་བ་མང་འགྲོ་གི་ཡོད་རེད། བཟོ་མཁན་མང་འགྲོ་གི་ཡོད་རེད། འདི་ནང་ལོགས་ལ་ད་ཅིག་དོ་སྣང་བྱེད་མཁན་དེ་ཤུགས་ཆེར་ཆེར་འགྲོ་ད། ཏན་ཏན་ཡང་སྤྱིར་བཏང་མི་འབོར་ཉུང་ཉུང་དེ་ཡིན་པ། མི་འབོར་ཉུང་ཉུང་དེ་གས་ཅིག་རྒྱབ་སྐྱོར་ཡག་པོ་བྱས་ན་ར། ག་ལེ་ག་ལེ་ཡང་ང་ཚོ་གི་ཅིག་སྒྲུང་དེ་ཡང་རྒྱལ་སྤྱིའི་སྡིངས་ཆ་ལ་སྐྱེལ་ཡས་ཀྱི་སྐོར་བྱོས་ར། ལགས་རེད་ལགས་རེད། འདི་གི་ཡང་ད་དེ་རིང་བཀའ་མོལ་ལྷོད་ལྷོད་བྱས་ནས་ཡང་རྒྱུན་རིང་པོ་ཞུ་ཡས་ཀྱི་སྐོར་བྱུང་མ་ཟད། ཏན་ཏན་ཡང་མ་འོངས་པ་ཡང་པྲོ་ཇེཀ་གཞན་དག་ཅིག་སྐོར་ལ་ཡང་བགྲོ་གླེང་ཡོང་གི་རེད་ར། དེ་གི་དེ་རིང་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས། ཐུགས་རྗེ་ཆེ། ཡང་འདི་འདྲའི་གི་བརྒྱུད་ནས་འདི་ཡོང་གི་འདུག་མཚམས་མཚམས་ང་རང་ཚོའི་ཅིག་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་བསམ་བློ་མཐུན་བྱས་བྱས་ཡང་སེམས་ཤུགས་འཕར་ཡས་འགྲོ། ཡང་པྲོ་ཇེཀ་གསར་པ་འདི་སླེབས་འགྲོ་ཡས་ཡོང་གི་ཡོད་ར། ཏན་ཏན་འདི་འདྲའི་ཐུགས་ཕན་གསོས་ཡོད་བསམ་གྱི་འདུག་ར། ཡིན་རེད་ཡིན་རེད། རེད། ལགས་རེད་ལགས་རེད། ང་ཚོ་ཆུ་འདི་འདུག་སེ་བྱས་བྱས་ཏེ་བོ་ལྷག་སྟ། མ་ལྷག་པ་རྒྱག་གི་འདུག་ཆུ་འདི་འཐུང་ག་ཆེ། ནམ་རྒྱུན་ཉི་མ་ཙམ་ཡོད་ན་ཆུ་ལྷག་ད་འདི་མང་རུ་མང་འགྲོ་ཡ་ཆ་རེད་རེད་རེད། ཨ་ནི་བུ་ཆུང་ལགས། Thanks for having us. དངོས་གནས་སོང་། Yeah, it's an honor. དངོས་གནས་སོང་། ཁྱེད་རང་ཤོ་དེ་ཚང་མ་ལྟ་གི་ཡོད་ནི། ཇོ་ལགས་ཚོ་མཉམ་དུ་འདུག་སེ་བཀའ་མོལ་ཞུ་ཡའི་གོ་སྐབས་དེ་ཡང་དེ་ཡིན་བསམ་གྱི་འདུག་བསོད་བདེ་ཆེན་པོ་ཡིན། ཐུགས་རྗེ་ཆེ། Thank you. ལགས་སེ། ཡིན་ད་ཡིན། ཐུགས་རྗེ་ཆེ། ང་ཚོ་ཚང་མ་མཉམ་དུ་ཤུགས་རྒྱག་ཡིན་ད་ལ། ཡ་ཡིན་ད་ཡིན་ད་རེད། ཨོ་རེད་རེད། ཇོ་ལགས། ད་ཇོ་ལགས་དང་ཁོང་ཚོས་ཀྱི་འགན་ཁྱེར་ལམ་སྟོན་བྱེད་ཀྱི་བྱེད་ཀྱི་རེད་བ། ང་རང་ཚོ་འདི་ནི་ཇོ་ལགས་ཁྱེད་ཚོ་བྱེད་ཀྱི་ཡོད་ར། ད་ང་ཚོ་འདི་ཞུ་སྒོ་འདི་ཆགས་པ་ར། ང་ཚོས་ཁྱེད་ཚོ་ལ་ད་སེམས་ཤུགས་ཤིག་སྤར། རེད་རེད་རེད། ར། ང་རང་ཡང་འདུག་བསམ་ཤག་ན། ང་ཚོའི་ཀེམ་ར་མེན་མཐོང་ཡ་མི་འདུག Cameraman, cut, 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 let's cut. Cheers to that. Cheers, cheers to that. དངོས་གནས་ཁོ་cheers ཡིན་ད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། Thank you very much. སྐད་ཆ་ལྷག་པ་ད་མང་པོ་བྱུང་བ་ད་ཡང་འདི་འདྲ་མི་འདུག་ཡང་ང་ཚོ་ཀཊ་བྱས་ནས་འདི་Time constraint རེད། Editing ཏིས་བྱེད། ཉི་མ་ང་ཚོ་འདི་འདྲ་ཡོང་གི་ད། ཨོ་འདི་ལྷག་ཤག་ད་གོ་ནི་ཨོན་བྱེད་འོ་ལ་ཡ། Yeah, that's why I made it last. དཀྱིལ་ལ་བཀོད་དེ་ཀཊ་བྱེད་ཡ་དཀྱིལ་ལ་བླུགས་ཤག Yeah, yeah, thank you. ག་ལ་གང་འཚམ་འདི་ན་ཚུད་ཟེར་བ། ཨོ་ཚུད་ཟེར། ཨོ་ཚུད་ཟེར། ཡག་པོ་འདུག་འདི་ཨེ་ཌིཊ་བྱས་ན་ཁྱེད་རང་། འདི་བཞག་བཞག་ཐ་མ་དེ་ལ་ཞབས་ཏང་བར་རྒྱག་ཡ་བྱ་ས། མང་ཆེ་ང་གཉིས་ལེང་གུ་ཨེཇ་བེ་རི་ཡར་དེ་རེད་ཞིག་ང་བོད་སྐད་རྒྱག་ཡ་ད་ང་ཨིན་ཇི་ལབ་འདྲ་འགྲོ་རེད། ཡིན་ནའི་དེ་ས་དེ་ས་མི་འདུག་མི་འདུག་ཁྱེད་རྙོག་དྲ་མི་འདུག་ཨ་ལེ། མཚམས་མཚམས་སོ་སོ་ནང་ལོགས་ལ་ད་མཚམས་མཚམས་ད་ཚིག་དེ་འདང་གི་མི་འདུག་གང་ཡིན་ན་བསམ་ཀླད་པ་ནང་ལ་ད་མཐོང་གི་མི་འདུག་ང་ཚོ་ཀླད་པ་ནང་ལ་ཡོད་ཚིག་དེ། འདི་གི་ཡང་འདི་ཡོང་གི་འདུག་ཕྱི་རྒྱལ་ལ་འཚར་ལོངས་བྱུང་མཁན་ཚོའི་སེམས་ཤུགས་ཤིག་སླེབས་དང་། ང་ཚོས་བཤད་ཐུབ་ས་རེད་ལབ་བྱོས་ར། ང་ཚོས་ཀྱི་སྐད་ཆ་བཤད་ཐུབ་ས་རེད་བསམ་ཡ་ཅིག་འགྲོ་ཤི། ཕྱི་མ་ང་ཚོས་ཀྱི་བེད་སྐད་ཁོ་རང་ལ་དོ་སྣང་ཤུགས་ཆེན་པོ་བྱས་ན་པུ་རུ་ལ་སྒྲུང་མང་པོ་ཞིག་བརླག་འགྲོ་དང་ཡང་། རེད། དངོས་གནས་རེད་ད་ཡ། སྒྲུང་དང་བསམ་ཚུལ་ཡིན་ནའི་རེད་ཁོང་ཚོ། རེད་ད་ང་ཚོ་སྐད་སྐོར་ལ་བགྲོ་གླེང་བྱས་ཡང་མཇུག་མ་ལེ་ཚན་ཞིག་བཟོ་གིན་ད་རེད། རེད་རེད་རེད། Thank you, thank you. ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།